ད་དངོས་པོ་གཞན་གང་ལ་ཡང་མི་ལྟོས་པ་ཟིག་དེ་ཡིན། དེ་གི་དེ་ཚོགས་དགོས་རྒྱུ་ཐམས་ཅད་པོ་ཚོགས། དེ་གི་ཆུ་ཡང་ཚོགས། ལུད་ཀྱང་ཚོགས། དྲོད་ཀྱང་ཚོགས། ཞིང་ས་ཡང་ཚོགས། དེ་གི་ས་བོན་དྲང་པོ་ཡང་ཚོགས། ཐམས་ཅད་པོ་དེ་དེ་གི་ཚོགས་ཡོད་ན་དེའི་གནས་སྐབས་ན་དེ་ལྟོས་མེད་རེད་ཟེར་འདྲ། མྱུ་གུ་སྐྱེད་པར་བྱེད་པ་ལ་ལྟོས་མེད་རེད། ད་ནི་འོན་ཀྱང་དེ་འདྲ་དེ་གི་ད། ལྟོས་མེད་ཡིན་ནི་ཙམ་ཟིག་གི་ནི་དེ་གི་ད་རེས་འདི་མྱུ་གུ་དེ་དེ་གི་དེ་མི་སྐྱེད་གི་ཟེར། མྱུ་གུ་མི་སྐྱེད་གི་ནི་དེའི་ཕྱིར་ན་ནི་དེ་གི་ལྟོས་མེད་ཡིན་ནི་ཙམ་ཟིག་གི་དེ་གི་རྣམ་པ་ཀུན་ཏུ་དེ་ལྟར་དུ་ངེས་པས་མི་ཁྱབ་གི་ཟེར་འདི། ད་ཁྱོད་ལྟར་ན་ད་རེས་འདི་ས་བོན་གི་ནི་རྒྱུ་ཆུ་ལུད་དྲོད་གསུམ་ཐམས་ཅད་པོ་ཚང་བའི་གནས་སྐབས་ན་དངོས་པོ་གཞན་གང་ལ་ཡང་དེ་གི་ལྟོས་ནི་མ་རེད། མདོར་ན་ཚང་དགོས་རྒྱུ་ཐམས་ཅད་པོ་ཚང་ཚར་ནི་རེད། དེ་དེ་ཟིག་གི་ད་ལྟོས་མེད་ཡིན་ན་རྣམ་པ་ཀུན་ཏུ་དེ་ལྟར་དུ་ངེས་པ་ཡིན་ན་ནི། ད་ལྟ་བུ་ད་རེས་འདི་ཚོགས་པ་གི་ནི་ད་ས་བོན་གི་ནི་ད་རྒྱུ་རྐྱེན་ཐམས་ཅད་པོ་ཚོགས་པའི་སྐད་ཅིག་གཉིས་པའི་གནས་སྐབས་ན་ཁྱོད་ལྟར་ན་ངེས་པར་དུ་ད་མྱུ་གུ་སྐྱེད་པར་ཐལ། དེའི་གནས་སྐབས་ན་ནི་ད་ལྟོས་མེད་ཡིན་པའི་ཕྱིར་ཟེར་འདི། ད་ཁྱབ་སྟེ་ཁྱོད་ཀྱིས་ད་འཇུག་རྒྱུ་གཞན་ལ་མི་ལྟོས་ན་འཇུག་པས་ཁྱབ་ཅེས་ཁས་བླངས་པའི་ཕྱིར་ཟེར་ཡི། ད་ནི་དེ་དེ་ལྟ་བུ་ཟིག་ཟེར་ནས་ད་མྱུ་གུ་བཞིན་ཟེར། ལྟོས་མེད་འདི་ཡང་མ་ངོ་། ད་དེའི་ཕྱིར་ན་ནི་ད་དེ་ལྟོས་མེད་རེད། ད་ནི་ད་ལྟོས་མེད་ཡིན་ན་ཡང་ནི། དོན་གྱི་ཐོག་ནས་ལྟོས་མེད་རེད་ཟེར། དོན་གྱི་ཐོག་ནས་དེ་ལྟ་བུ་ལྟོས་མེད་རེད། ད་ནི་ལྟོས་མེད་ཡིན་ན་ཡང་ནི་ད་དེ་མྱུ་གུ་སྐྱེད་པར་མི་ངེས་ག། དེའི་ཕྱིར་ན་ད་འཇུག་རྒྱུ་ཡིན་ན་འཇུག་པ་གཞན་ལ་མི་ལྟོས་ན་ཡང་ནི་འཇུག་པས་ཁྱབ་ས་མ་གི་ཟེར་ནས། ད་ལྟ་ལྟོས་མེད་ཡིན་པའི་གཏན་ཚིགས་མི་འགྲུབ་གི་གསུངས་རེད། ད་ཚོགས་པ་དེ་དག་འགྱུར་བ་ལ་ལྟོས་པའི་ཕྱིར་ན་མ་ངེས་མིན་ཟེར་རེད། ད་ད་རེས་འདི་ས་བོན་ད་ཆུ་ལུད་དྲོད་གསུམ་ཐམས་ཅད་པོ་ཚོགས་པའི་གནས་སྐབས་ན་མྱུ་གུ་སྐྱེད་པ་ལ་ལྟོས་མེད་རེད་ཟེར་རེད། ད་ལྟོས་མེད་ཡིན་པའི་རྟགས་གྲུབ་བོ་ནི་མ་རེད་ཟེར། སྤྱིར་བཏང་དེ་འདྲའི་ད་གི་རྟགས་མ་གྲུབ་ཟིག་ཟེར་ནས་ན་ད་རུང་དུ་དེ་ལ་ལྟོས་ནི་རེད་ཟེར་ནས། ས་བོན་དེ་གི་ད་ས་འོག་ཏུ་ནི་ད་གི་ད་མ་རེད་དེ་བཏབ་མ་ཐག་ཏུ་ནི་ད་རུང་ད་གི་མྱུ་གུ་སྐྱེ་ད་རེས་འདི་སྐྱེ་ནི་མ་རེད། ད་རུང་ཡང་ནི་ད་གི་ཞག་མ་ད་གི་མང་བོ་ད་ཟླ་བ་ཕྱེད་དང་ཟླ་བ་གཅིག་ལ་སོགས་པ་དེ་ལ་ད་གི་ལྟོས་ནི་རེད། དེ་གི་འགྱུར་བ་ལ་ལྟོས་ནི་རེད་ནི། དེའི་ཕྱིར་ན་དེ་ལྟོས་མེད་མ་རེད་ཟེར། གལ་ཏེ་ལྟོས་མེད་ཡིན་ན་ངེས་པར་དུ་ད་གི་མྱུ་གུ་སྐྱེ་དགོས་ནི་རེད། ད་ནི་དེ་ལྟོས་མེད་མ་རེད། དེའི་ཕྱིར་ན་ནི་ད་གི་མི་སྐྱེ་སྐྱེ་པོ་རྒྱུ་མཚན་དེ་གི་རེད་ནི། མི་ལྟོས་མེད་ཡིན་བཞིན་དུ་མི་སྐྱེ་ནི་མ་རེད། ལྟོས་མེད་མ་ཡིན་ནི་ད་གི་མ་སྐྱེ་ནི་རེད་ཟེར། ད་གི་ཚོགས་པ་དེ་དག་འགྱུར་བ་ལ་ལྟོས་པའི་ཕྱིར་ན་ད་གི་མ་ངེས་པ་མ་རེད་གསུངས། བྱས་པའང་དེ་ལ་ལྟོས་ཤེ་ན་ཟེར་འདྲ་བོ་དེ་ཟིག་གི་ད་གི་དེ་བྱས་པ་ཡང་ནི་ད་གི་དཔེར་ན་རྫ་མཁན་གི་ནི་ད་གི་བུམ་པ་ཟིག་ཏུ་ད་གི་བྱེད་ཀྱི་ཡིན་ན་ནི། ད་ད་གི་རྫ་མཁན་གི་དེ་རིང་བུམ་པ་ཡར་བྱས་ནི་ཡིན་ན་ནི་ད་གི་ད་འདི་རྫ་མཁན་གི་ནི་བུམ་པ་དེ་ནི་ད་གི་ཞག་མ་100་ཐམ་པ་ལ་ད་གི་འདུག་ཀྱི་ཟིག་ཏུ་ཡིན་ན་ནི། ཞག་མ་100་ཐམ་པ་འདུག་ད་གི་དེ་ཞག་མ་100་ཐམ་པའི་ཉིན་པར་དེ་ད་གི་ཐོ་བ་དང་འཕྲད་དེ་ད་ནི་ཆག་འགྱོ་ཀྱི་ཟིག་ཏུ་ཡིན་ན་ནི། དེ་ཡང་དེ་རེད། ད་གི་ད་དེ་རིང་རྫ་མཁན་གི་བུམ་པ་བྱས་ནི་ཡིན་ན་ས་ས་ཞིག་ཡར་བྱས་མ་ཐག་ཏུ་ད་གི་ཞིག་འགྱོ་ནི་མ་རེད། ད་གི་དེ་བྱས་པ་ཡང་དེ་ལ་ལྟོས་ནི་རེད། ད་ཞག་མ་100་ཐམ་པ་བསྡད་དེ་དེ་འཕྲོ་དེ་བཟོ་ཞིག་ཀྱི་རེད། དེ་འདྲ་འདྲ་རེད་ཟེར་ན་ཟེར། བྱས་པའང་དེ་ལ་ལྟོས་ཤེ་ན། དེ་ལ་ལྟོས་ན་བྱས་པ་དེ། འགྱུར་ན་འཇིག་པ་ལྟོས་མེད་གྲུབ། མི་འགྱུར་སྔར་བཞིན་འཇིག་མེད་གནས་གསུངས་རེད། ད་ལྟ་འདུས་བྱས་ཐམས་ཅད་པོ་མི་རྟག་པ་སྒྲུབ་པར་བྱེད་པའི་རིགས་པ་ཡོད་ན་མེད་ན་འོ་དེ་ད་གི་འདི་རེད། འདི་མདོ་སྡེ་རྒྱན་གྱི་ནང་ན་ཡང་ད་གི་འདུས་བྱས་མི་རྟག་པ་སྒྲུབ་པར་བྱེད་པ་ལ། ད་གི་ད་རེས་ད། རིགས་པ་མང་བོ་ཟིག་ཏུ་ད་གི་བཀོད་ཀྱོ་འདྲི། ཚད་མའི་ནང་ལས་ཀྱང་ནི་ད་གི་མདོ་སྡེ་རྒྱན་གྱི་ནི་ད་གི་ད་རིགས་པ་དེ་ཨེ་མང་གི་འོ་བསམ་གྱི་འདྲི། དེ་ལྟ་བུ་ཟིག་གི་ད་གི་སྒྲུབ་བོ་འདྲི། དེ་དེའི་ནང་གི་ལུང་ཆ་རེ་ཆ་རེ་ད་གི་འདི་རིགས་གཏེར་གྱི་རང་འགྲེལ་གྱི་ནང་ན་ཡང་ད་གི་དེ་སར་དྲངས་ཡོད་གི། ད་གི་ད་ཞིབ་ཆ་ཡིན་ན་མདོ་སྡེ་རྒྱན་གྱི་ནང་དེ་ནས་ན་མདོ་སྡེ་རྒྱན་གྱི་ནང་ན་ད་གི་མི་རྟག་པ་ད་གི་སྒྲུབ་པ་དེར་རྒྱན་རེད། ད་ནི་ད་དེའི་ནང་ནས་ཀྱང་ནི་ད་གི་དེ་རིགས་པའི་རྩ་བ་ངོ་མ་བོ་གཅིག་ཏུ་ནི། རིགས་པའི་གཙོ་བོ་གཅིག་ཏུ་ནི་ད་གི་ད་རེས་འདི། ད་རེས་འདི་འདི་ཅན་པོ་རེད། འདི་ན་མི་རྟག་པ། འདི། ད་འདི་ན་ཚིག་རྐང་གཉིས་པོ་ཀྱོ་འདི་རེད། ད་འདི་གི་ཆི་རིགས་སྒྲུབ་ནི་རེད། རིགས་པའི་གཙོ་བོ་ཟིག་ཆི་བ་ཡིན་ནི་རེད་ཟེར་ནས་ན། ཚོགས་པ་འགྱུར་མེད་གཅིག་ཡིན་པའི་གཏན་ཚིགས་འོ་ད་རེས་འདི་དེ་ལ་ལྟོས་ན་བྱས་པ་དེ་འགྱུར་ན་ཟེར་གྱི་ཟིག་ད་ནི་མི་འགྱུར་ན་ཟེར་གྱི་ཟིག་ད་ནི་རྒྱུ་མཚན་གཉིས་ཡོད་གི། ད་དེ་ན་ཡ་དཔེར་ན། གང་ཟག་དེ་འདྲ་ད་གི་གཅིག་གི་ནི། ད་རེས་འདི། དཔེར་ན་ད་གི་ད་ལྷ་ཁང་གི་སྒོ་འདི་ནི་རང་གི་ཁྱིམ་གི་མ་ཐོན་གི་བར་དེ་ནི་གོམ་པ་100་ཐམ་པ་ད་གི་དེ་གང་ཟག་གཅིག་གི་སྤོ་དགོས་ནི་ཡིན་ཁོ་ཅིག་ད། གོམ་པ་100་ཐམ་པ་ད་གི་ལྷ་ཁང་གི་སྒོ་རྩ་དེ་མ་རེད། ད་གི་གོམ་པ་དང་བོ་ཟེར་སྐྱིད་པོ་དེ་སྤོ། རང་གི་ཁྱིམ་ནང་རྐང་འཇོག་དོན་འདི་དེ་ད་གི་ད་གོམ་པ་ད་གི་དེ་100་ཐམ་པ་ཟེར་སྐྱིད་པོ་ལོག་བསྡད་ཡོད་ནི་ཡིན་ན། འདི་འདུས་བྱས་ད་རེས་ད་གི་ཕྲ་བ་ད་རེས་འདི་ཆོས་ཉིད་ཀྱིས་ནི་ད་གི་སྐད་ཅིག་མ་ཁས་མི་ལེན་ནི་གང་ཟག་ཆ་གི་བརྫིས་ནི་ཡིན་ན། ད་དེའི་བར་དུ་ནི་དེའི་གང་ཟག་དེ་ནི་འགྱུར་བ་ཡོད་ནི་མ་རེད། གཅིག་ཡིན་དགོས་འདྲི། དང་བོ་འདི་ནི་མར་སྒོ་རྩ་འབུད་དོན་ནི་གོམ་པ་དང་བོ་སྤོ་ནི་དེ་ད་ནི། དེ་འཕྲོ་གོམ་པ་100་ཐམ་པ་ད་གི་སྤོ་ནི་གང་ཟག་དེ་གཉིས་ཀ་ད་གི་ངོ་བོ་འགྱུར་མེད་གཅིག་པ་ཟིག་དེ་ཡིན་ནི་རེད་བརྫིས་ཡི་ད་ནི། དེ་དེ་ལྟར་དུ་ནི་ད་གི་དེ་ཁས་བླངས་ཡོད་འདྲི། ད་གལ་ཏེ་དེ་འཕྲོ་ད་གི་དེ་ཁས་བླངས་ཡོད་ནི་ཡིན་ན་ཡ། ད་རེས་འདི་གང་ཟག་དེ་ནི་འདི་ རྐང་བ་ད་གོམ་པ་དང་པོ་ལེན་ནི་ད་གོམ་པ་དག་99ལེན་ནི་གཉིས་ཀ་འགྱུར་ནི་རེད། ད་དེའི་བར་དུ་ནི་ངོ་བོ་ལ་འགྱུར་བ་ཡོད་རེད་ད་ཡོད་ནི་མ་རེད་ཟེར། འགྱུར་བ་ཡོད་ནི་མ་རེད་ཟེར་དགོས་རེད་ནི་མི་འགྱུར་བ་ཡོད་ནི་རེད་ཟེར་ཟིག་གི་དེའི་འཕྲོ་དེ་གི་ད་མི་རྟག་པའི་ལོག་སོང་རེད། འགྱུར་བ་ཡོད་ནི་མ་རེད་ཟེར་དགོས་རེད། འོ་ད་འགྱུར་བ་མ་ཡོད་ནི་ཡིན་ནི་ཡིན་ན་ཟེར། ད་རེས་འདིའི་གོམ་པ་100ཐམ་པ་སྤོ་ནོའི་གང་ཟག་དེ་ཆོས་ཅན། ཁྱོད་ཀྱིས་དེ་གི་རང་གི་ཁྱིམ་དུ་དེ་གི་ད་འབྱོར་བ་ལ་ད་རུང་ཡང་གོམ་པ་100ཐམ་པ་དེ་གི་སྤོ་དགོས་པར་ཐལ། ཁྱོད་ད་རེས་འདི་ན་ལྷ་ཁང་སྒོ་ན་ནི་གོམ་པ་གཅིག་སྤོ་ནོའི་གང་ཟག་དེ་དང་ནི་ངོ་བོ་གཅིག་ཡིན་པའི་ཕྱིར་ཟེར་འདྲི་དེ་ངོ་བོ་གཅིག་ཡིན་པ་རང་གི་ཁས་བླངས་ཡོད་ནི་རེད། འོ་དེ་གི་ད་ལྷ་ཁང་འོ་ད་རེས་འདི་གང་ལྷ་ཁང་གི་སྒོ་ན་ནི་དེ་གི་ད་གནས་པའི་གོམ་པ་དང་པོ་སྤོ་བ་པོའི་གང་ཟག་དེ། གོམ་པ་དང་པོ་ད་རེས་གོམ་པ་དང་པོ་སྤོ་བ་པོའི་གང་ཟག་དེ་ཡིན་ན། རང་གི་ཁྱིམ་ན་འབྱོར་བ་ལ་ད་རུང་ཡང་གོམ་པ་དེ་གི་100སྤོ་དགོས་པས་ཁྱབ་སྟེ། ད་རེས་འོ་འདི་དེ་ཁྱབ་སྟེ་དཔེར་ན་དེ་གི་ད། དེ་ཁྱབ་སྟེ། འདི་ལྷ་ཁང་སྒོ་ན་ཡོད་པའི་གང་ཟག་དེས་ད་རུང་དེ་གི་རང་གི་ཁྱིམ་ལ་ནི་དེ་གི་གོམ་པ་100སྤོ་དགོས་པའི་ཕྱིར་ཟེར་ཡིན་ན་ནི། དེ་དེ་རིགས་ཟེར་ནས་དེ་དེ་ཡང་ན་ནི་རིགས་པའི་དེ་རིགས་དེ་རིགས་ཡིན་ན་ནི་དེ་གི་ད་ཁྱིམ་གཏན་ནས་ཐོན་རྒྱུ་ཡོད་ནི་མ་རེད། ཡང་ད་རུང་ཡང་གོམ་པ་100སྤོ་དགོས། ད་རུང་ཡང་100སྤོ་དགོས་འདྲ་དེ་ལྟ་བུ་ཐུག་མེད་ཅིག་ཡང་ན་ནི་དེ་འདྲ་དེ་གི་ད་འདི་ལྷ་ཁང་གི་སྒོ་མ་རུ་གོམ་པ་དང་པོ་ཟིག་སྤོ་བའི་གང་ཟག་དེ་ཆོས་ཅན་ཟེར། ཁྱོད་ད་གོམ་པ་གཅིག་སྤོས་དུས་ཁྱོད་ཁྱིམ་མ་དེ་གི་དེ་འབྱོར་བར་ཐལ་ཟེར། གོམ་པ་གཅིག་སྤོས་ནས་ཁྱིམ་ན་ཁྱོད་ཁྱིམ་མ་འབྱོར་ཐལ། ཁྱོད་དེ་འདྲ་དེ་གི་རང་གི་ཁྱིམ་དུ་ནི་དེ་གི་ད་འབྱོར་ནས་གོམ་པ་99མ་སྤོས་ཡོད་པའི་གང་ཟག་དེ་དང་གཉིས་ཀ་ངོ་བོ་གཅིག་ཡིན་པའི་ཕྱིར་ཟེར་ནས། ཁྱབ་སྟེ་དེ་གི་ད་གོམ་པ་99སྤོས་ཟིན་པའི་གང་ཟག་དེས་ད་གོམ་པ་གཅིག་སྤོས་ན་རང་གི་ཁྱིམ་དུ་ཐོན་པ་ཡིན་པའི་ཕྱིར་ཟེར། དེ་ལྟར་ཆ་ག་ཐམས་ཅད་པོ་ལ་ཡང་ནི་དེ་གི་རྟགས་ནི་རང་གི་ཁས་བླངས་བཞག་འདྲ་ཁྱབ་པ་ནི་མ་བྱུང་ཟེར་རྒྱུ་ནི་མ་རེད། དེ་གི་ཁྱབ་པ་ཡོད་ནི་རེད། ད་རེས་ངོ་བོ་གཅིག་ཡིན་ནི་བཟུང་སྟེ་དེ་གི་འདིའི་སྒོ་རྩ་ན་ཡོད་ནི་གང་ཟག་དེ་དང་ངོ་བོ་གཅིག་ཡིན་ཟིག་གི་དེ་ད་རུང་གོམ་པ་དེ་གི་དེ་100ཐམ་པ་དེ་གི་སྤོ་གོམ་པ་99སྤོ་དགོས་འདྲ། གོམ་ད་རེས་འདི་ཁྱིམ་མ་ཐོན་ནས་ད་ནི་སྒོ་རྩ་གི་གོམ་པ་གཅིག་དེ་གི་ད་སྤོ་མ་རག་པའི་དེ་གི་99མ་ཅན་པོ་དང་ངོ་བོ་གཅིག་ཡིན་ཟིག་གི་དེ་ད་གོམ་པ་གཅིག་སྤོ་དགོས་ནི་མ་རེད། དེ་གི་དེ་ཁྱིམ་མ་ཐོན་རྒྱུ་རྒྱུ་བོ་དེ་ནི་གོམ་པ་གཅིག་མ་གཏོགས་སྤོ་དགོས་ནི་མ་རེད། དེ་གི་དེ་འགྱུར་ན་དང་མི་འགྱུར་ན་ཟེར་གྱི་དེ་གི་ད་རེས་དེ་རིགས་པ་དེའི་རྩ་བ་ངོ་མ་བོ་དེ་དེ་གི་དེ་དེ་ལ་ཐུག་འདྲ་དེ་དེ་མོ་ཟིག་གི་དེ་གི་ད་རེས་དེ་སྐྱོན་དུ་འཇོག་ནི་རེད། ད་དེ་རིགས་ཡིན་ཟིག་གི་དེ་གི་ད་ངོ་བོ་ཁ་ཁ་ཟིག་དེ་ད་ངོ་བོ་གཅིག་པ་ཟིག་རེད་ཟེར་དགོས་ནི་བཟུང་སྟེ་ད་རེས་ངོ་བོ་གཅིག་པ་ད་འདི་འགྱུར་བ་མེད་ཟེར་ནོ་ཆ་གི་ངེས་པར་དུ་དེ་ངོ་བོ་གཅིག་ཡིན་མི་ཟེར་དེ་ཁ་ཉན་ནི་མ་ངོ་བོ་གཅིག་ཡིན་ཟེར་དགོས་འདྲ། མིན་ན་ཡང་དེ་གི་མི་རྟག་པ་མིན་ན་ཕྲ་བ་ཆོས་ཉིད་ཀྱི་མི་རྟག་པ་མ་རྟོགས་ནོ་ཁ་ཚང་བོ་དེ་མོའི་འཛིན་སྟངས་ཀྱི་སྒོ་ནས་དེ་རིགས་དེ་གི་རློམ་ཚོད་ལ་དེ་རིགས་རློམ་མོ་འདྲ། ཁ་རྩང་ཡང་ང་འདི་ཆུ་དེ་བུད་ནི་རེད། ད་རུང་ཡང་དེ་རིང་ཡང་འདི་ཆུ་དེ་དེ་གི་དེ་འབོག་ནི་ཡིན་ཟེར་གྱི་ད་ནི་དེ་འདྲ་དེ་གི་ད་ཁ་རྩང་གི་ང་ད་དེ་རིང་གི་ང་ལ་སོགས་པ་ཆ་ག་གཅིག་ཏུ་བཟུང་འདྲ་ནི་དེ་གཅིག་ཡིན་ཟིག་གི་དེ་ལྟ་བུ་ཟིག་དེ་གི་དེ་ཡིན་དགོས་འདྲ། ད་དེ་འདི་དེ་རེད། ད་དེ་ན་གཅིག་ཡིན་ཟེར་མ་ཐུབ་ནི་རེད་ནི་དེ་ཟིག་གི་དེ་གི་ད་འགྱུར་བ་ཡོད་ཟེར་གྱི་འགྱོ་ནི་རེད། དེ་གི་འགྱུར་བ་ཡོད་ཟེར། ད་གལ་ཏེ་ཡ་དེ་གི་གཅིག་རེད་ད་ནི་གཅིག་ཡིན་ན་ནི་དེ་གི་གོམ་པ་སྤོ་ལུགས་ལ་དེ་ལྟ་བུའི་ཁྱད་པར་ཡོད་འདྲ་ཟེར་ན་ནི། ད་གཅིག་ཡིན་ཚར་ནས་བཟུང་སྟེ་གོམ་པ་སྤོ་ལུགས་ལ་དེ་གི་ཁྱད་པར་འཇོག་ཁ་ཉན་ནི་མ་ནི་གོམ་པ་སྤོ་གྱི་ད་ལ་སོགས་པའི་སྒོ་ནས་དེ་མོ་བོ་འདྲ་མི་འདྲ་དེ་ལྟ་བུ་ཡོད་ནས་བཟུང་སྟེ་དེ་མི་འདྲ་བཞིན་དུ་གཅིག་ཡིན་དོན་གཏན་ནས་ཡོད་ནི་མ་རེད། དེ་གི་གཅིག་བོ་དེ་གི་གོམ་པ་99སྤོས་ཟིན་པ་ཟིག་དེ་རེད། གཅིག་བོ་མ་ཟིན་པ་ཟིག་རེད། དེ་གཉིས་གཅིག་ཡིན་དོན་ཡོད་ནི་མ་རེད། ད་དེའི་དོན་ཡང་ད་རུང་འོག་ན་བཤད། དེ་དེ་རིགས་ཡིན་དུས། ད་རེས་དེ་གི་འདི་ན་རྒྱུ་མཚན་འདི་དེ་ལྟ་བུ་ཟིག་ད་གལ་ཏེ་དེ་གི་ད་རེས་འདི་ཡ་གོམ་པ་99མ་སྤོ་ནི་ཅན་པོ་དེ་ད་ནི་འདི་གོམ་པ་གཅིག་སྤོ་ནི་ཅན་པོ་དེ་གཉིས་ཀ་བདེན་གི། དེ་གི་ད་རེས་ད་ངོ་བོ་ཁ་ཁ་རེད་ཟེར་དགོས་ནི་མིན། དེ་གི་མ་བརྫིས་ན་ད་རེས་དེ་རིགས་སྐྱོན་ཡག་གི། ད་ནི་འོན་ཀྱང་དེ་འདྲ་དེ་གི་སྐད་ཅིག་སྐད་ཅིག་གི་དེ་སྐྱེ་འགག་པ་མ་རེད། དེ་གཉིས་ཀ་ཁ་ཁ་རེད་ཟེར་ན། འོ་ད། ད་རེས་གོམ་པ་དང་པོ་སྤོ་ནོ་ད་ནི་དེ་གོམ་པ་ད་རེས་ད་100ལེན་ནོ་གཉིས་ཀྱི་ཐོག་བཤད་འདྲ། ད་གོམ་པ་གཉིས་པ་སྤོ་ནོ་ད་གོམ་པ་99མ་སྤོ་ནི་གཉིས་ཀ་ཡང་དེ་རིགས་བཤད་པར་འགྱུར། དེ་འཕྲོས་དེ་གོམ་པ་གསུམ་པ་སྤོ་ནི་ད་ནི་གོམ་པ་98སྤོ་ནི་གཉིས་ཀ་ལ་ཡང་དེ་ལྟ་བུའི་བཤད་པ། དེ་འཕྲོས་གོམ་པ་བཞི་བ་སྤོ་ནི་ད་གོམ་པ་དེ་གི་ད་97སྤོ་ནོ་གཉིས་ཀ་ལ་ཡང་དེ་རིགས་བཤད་པར་འགྱུར། ད་ནི་དེ་རིགས་སིར་སིར་ཡིད་ཁྱེར་འོང་དུས་དེ་དེ་གི་བར་ལོང་ནི། དེ་གི་གོམ་པ་དང་པོ་སྤོ་ནི་ད་གོམ་པ་གཉིས་པ་སྤོ་ནི་གཉིས་ཀ་ད་གཅིག་རེད་ད་ཁ་ཁ་རེད་ཟེར་ས་དེ་ཐུག་འགྱོ་འདྲ། དེ་གོམ་པ་དང་པོ་སྤོ་ནི་ད་གོམ་པ་གཉིས་པ་སྤོ་ནི་གཉིས་ཀ་གཅིག་རེད་ཟེར་བཞག་ནི་ཡིན་ན། དེ་དེ་ཟིག་གི་དེ་གི་ད་རེས་དེ་གོམ་པ་དང་པོ་སྤོ་ནི་དེ་གོམ་པ་གཉིས་པ་ཡང་སྤོས་ཟིན་པར་ཐལ་བའི་སྐྱོན་ཡོད་འདྲ། ཡང་མིན་ན་གོམ་པ་གཉིས་པ་སྤོས་ཚར་ནི་བོ་དེ་གོམ་པ་དང་པོ་དེ་ད་རུང་མ་སྤོས་པར་ཐལ་བའི་སྐྱོན་ཡོད་འདྲ། དེའི་ཕྱིར་ན་ནི་ད་དེ་ཟིག་གི་གོམ་པ་སྔ་ཕྱི་གཉིས་ཀ་ཡང་ཁ་ཁ་རེད་ཟེར་དོན་གོ། ད་གོམ་པ་སྔ་ཕྱི་གཉིས་ཀ་ཁ་ཁ་ཡིན་ན་གོམ་པ་དེ་གི་ད་རེས་འདི་ན། རྩ་ཤེས་ཀྱི་རབ་བྱེད་དང་པོ་འགྲོ་འོང་བརྟག་པའི་ནང་ན་བཤད་པ་ལྟར་དེའི་དེ་གི་དེ་བཤད་དེ་ཁྱེར་འོང་དུས་དེ་འགྲོ་བ་ཟེར་གྱི་འོ་དེ་ཆི་མོ་ཟིག་ཟེར་ནི་རེད་ཟེར་ན། དེ་གི་ད་རྐང་བའི་དེ་གི་མདུན་ཕྱོགས་ཀྱི་རྡུལ་ཕྲན་དེ་གི་སྔར་མ་བཅད་པ་ཐམས་ཅད་པོ་བཅད། རྒྱབ་ཕྱོགས་གི་དེ་གི་དེ་འདི་རྡུལ་ཕྲན་སྔར་མ་དོར་བ་ཐམས་ཅད་པོ་དོར་རེ་ཁྱེར་འོང་། དེ་རིགས་ཧར་སོང་ཟིག་འགྲོ་བ་ཟེར་ནི་རེད། དེ་ཟིག་གི་རྡུལ་རེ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 ་དེ་གི་བཅད་དགོས་འདྲེ། བཅད་དེ་འགྱོ་དགོས་འདྲེ་ནི་མི་ཅིག་ཕྱིར་དུ་བཅད་རྒྱུ་ཡོད་མ་རེད། རྡུལ་དེ་ཡང་རྡུལ་ཕྲན་ཆ་མེད་རེ་རེ་བཞིན་དུ་དེ་གི་དེ་བཅད་དེ་འགྱོ་དགོས་འདྲེ། ད་དེ་རིགས་དེ་འདྲའི་རྡུལ་ཕྲན་ཆ་མེད་སྔ་མ་དང་ཕྱི་མ་གཉིས་ཀ་དེ་གི་དེ་གཅིག་རེད། ད་ཐ་དད་རེད། དེ་རིགས་རྫས་ཁྱེར་འོང་དུས་དེ། ཡང་ཐམ་དང་འདྲ་འདྲ་རེད། ད་རྡུལ་ཕྲན་སྔ་ཕྱི་གཉིས་ཀ་རྡུལ་ཕྲན་སྔ་མ་བཅད་པ་དང་ཕྱི་མ་བཅད་པའི་དེ་གཉིས་ཀ་ནི་འདྲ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 ་འོ་དེ་ད་རེད་དེ། ཨོ་ད་རེད་འདི། ངོ་བོ་གཅིག་གི་ལོག་འགྱོ་འདྲེ། གལ་ཏེ་ཁ་ཁ་རེ་མ་བརྫིས་ན། དེ་ཁ་ཁ་རེ་བརྫིས་ཀྱི་འགྱོ་འདྲེ། འོ་ད་དེ་ཁ་ཁ་རེ་བརྫིས་ད་ནི་བཟུང་སྟེ་དེ་དེ་རྡུལ་ཕྲན་སྔ་མ་དང་རྡུལ་ཕྲན་ཕྱི་མ་གཉིས་ཀ་བཅད་ཀྱི་འོ་ནི་སྐད་ཅིག་གཅིག་གི་ནི་དེ་དེ་ཁྱད་པར་དེ་རིགས་འགྱོ་འདྲེ་བརྫིས་ཡི་ད་ནི་དེ། དེ་འདི་ཡུལ་གྱི་སྒོ་ནས་དེ་གོམ་པ་སྤོ་རྒྱུ་བོ་དེ་རིགས་བཤད་སོང་ན་ཡང་དེ་དེ་ཆོག་འདྲེ། དེ་ཡང་མིན་ན་ནི་དེ་ད་དུས་ཀྱི་སྒོ་ནས་ནི་དེ་དཔེར་ན། ད་རེས་འདི་བུམ་པ་དེ་ནི་དང་པོ་རྫ་མཁན་གྱིས་དེ་ཡ་ར་བྱས། ད་རེས་བྱས་ཡི་ད་ནི་དེ་བྱས་མ་ཐག་ཏུ་དེ་ད་ད་རེས་འདི་མར་སྣུམ་ཕྲེང་སྐོར་གཅིག་དེ་བཏོན་ནས་དེ་འཕྲོ་དེ་རྫ་མ་ཐབ་ཐོག་ལྟ་བུ་ཟིག་གི་མར་ལྷུང་བའི་ཆག་འགྱོ་རྒྱུ་ཟིག་ཏུ་དེ་ཡིན་གྱི་དབང་དུ་བྱས་ནི་ཡིན་ན། ད་དེའི་བར་དུ་ཡ་སྐད་ཅིག་མ་ཆི་རེད་ཟེར་ན་ཕ་རོལ་པོའི་སྐད་ཅིག་མ་ད་རུང་ཁས་ལེན་དགོས་ནི་མ་རེད། དེའི་ཕྱིར་ན་སྐད་ཅིག་མ་ཟེར་གྱི་མ་གི་ད་ནི། མར་ནི་དེ་འཕྲོ་དེ་བརྒྱ་ཐམ་པ་བགྲངས་པའི་དེ་བར་དེ་དེ་གནས་ཀྱི་ཟིག་ཏུ་ཡིན་ན། དེ་ན་མར་ནི་དང་པོ་དེ་ད་དེ་མར་ནི་གཅིག་བགྲངས་སྟོན་པའི་གནས་སྐབས་ཀྱི་ནི་དེ་བུམ་པ་དེ་ད་ནི། བཟོ་དེ་ད་རེས་དེ་མར་ནི་99མ་དེ་བགྲངས་པའི་གནས་སྐབས་ཀྱི་བུམ་པ་དེ་འདིའི་ཚ་བ་ཆོས་ཉིད་ཀྱིས་མི་རྟག་པ་ཁས་མི་ལེན་ནི་ཆེ་གེ་གཅིག་ཡིན་ཟེར་དགོས་འདྲེ། འོ་ད་དེ་གཉིས་ཀ་གཅིག་ཡིན་ནས་བཟུང་སྟེ་དེ་ད་རེས་འདིའི་མར་ནི་དེ་99མ་བགྲངས་པའི་གནས་སྐབས་ཀྱི་བུམ་པ་དེ་ཆོས་ཅན། ཁྱོད་ད་རུང་ཡང་དེ་ད་མར་ནི་99འི་བར་དུ་ནི་དེ་དེ་གནས་པར་ཐལ། སྔར་དེ་དེ་མར་ནི་དང་པོ་བགྲངས་པའི་གནས་སྐབས་ཀྱི་བུམ་པ་དེ་དང་གཉིས་ཀ་ངོ་བོ་གཅིག་ཡིན་པའི་ཕྱིར། རྫས་གཅིག་ཡིན་པའི་ཕྱིར་རྟགས་ཁས་བླངས་ཟིན། ཁྱབ་སྟེ་དེ་ད་ད་རེས་འདིའི་མར་ནི་དང་པོ་བགྲངས་པའི་གནས་སྐབས་ཀྱི་དེ་བུམ་པ་དེ་ནི། དེ་ཡིན་ན། ད་རུང་དེ་ད་རེས་དེ་མར་ནི་99མ་བགྲངས་ཀྱི་བར་དུ་མི་འཇིག་པའི་ཕྱིར་ཟེར་ཡི་ད་ནི་དེ་དེ་རེད་དེ། མི་འཇིག་སྟེ་ཆོས་ཅན་དེ་ལྟ་བུ་ཡིན་པའི་ཕྱིར་ཏེ། དེ་རིགས་ཁྱེར་འོང་དུས་དེ་ད་རེས་འདི་དེ་ཟིག་གི་ཡང་99ད་ཡང་99མཐར་གཏན་ནས་ཐུག་མེད་ཀྱི་ལོག་འགྱོ་ནི་མ་གཏོགས་བུམ་པ་དེ་གཏན་ནས་འཇིག་རྒྱུ་མེད་ཀྱི། བསྐལ་པའི་མཐའ་གི་བར་དུ་ཡང་མི་འཇིག་གི། ཡང་ན་ནི་དེ་མོ་ཟིག་གི་ལོག་ནི། ཡང་ན་ནི་དེ་ད་མར་ནི་99མ་བགྲངས་པའི་གནས་སྐབས་ཀྱི་བུམ་པ་དེ་ཆོས་ཅན། ཁྱོད་ད་མར་ནི་གཉིས་པ་དེ་དག་ད་རེས་འདི་མར་ནི་དང་པོ་བགྲངས་པའི་གནས་སྐབས་ཀྱི་བུམ་པ་དེ་ཆོས་ཅན། ཁྱོད་ད་མར་ནི་གཉིས་པ་བགྲངས་པའི་གནས་སྐབས་ན་ཁྱོད་དེ་མ་ཐག་ཏུ་དེ་འཇིག་པར་ཐལ། ཁྱོད་མར་ནི་99མ་བགྲངས་པའི་གནས་སྐབས་ཀྱི་བུམ་པ་དེ་དང་གཉིས་ཀ་ངོ་བོ་རྫས་གཅིག་ཡིན་པའི་ཕྱིར་ཏེ་ཟེར། དེ་རྫས་གཅིག་ཡིན་པ་རྟགས་ཁས་བླངས་རེད། འོ་ད། ཁྱབ་པ་ཡོད་དེ། དེ་གི་མར་ནི་ད་རེས་འདི་99མ་བགྲངས་པའི་གནས་སྐབས་ཀྱི་བུམ་པ་དེ་ཡིན་ན་དེ་གི་ད་སྐད་ཅིག་ད་དེའི་མར་ནི་དེ་གི་རྗེས་མ་དེའི་དེ་མ་ཐག་པའི་མར་ནི་དེ་བགྲངས་པའི་གནས་སྐབས་ན་ཁྱོད་འཇིག་པའི་ཕྱིར་ཟེར། འཇིག་པར་རྟགས་མ་གྲུབ་ཟེར་ན་འཇིག་སྟེ་ཆོས་ཅན་དེ་དེ་ལྟ་བུ་ཡིན་པའི་ཕྱིར་ཟེར། ཆོས་ཅན་དེ་མོ་ཟིག་བཞག་པ་ནི་མ་རེད་ད། དེའི་ཐ་ཚོད་ན་འཇིག་ངེས་པ་ཅན་གྱི་ཆོས་ཅན་ཟིག་བཞག་བཞག་པ་འདྲ། དེ་དེའི་ཕྱིར་ན་དེ་གི་འཇིག་ནི་མ་རེད་ཟེར་ཐུབ་ནི་མ་རེད། དེ་དེ་ཟིག་གི་དེ་གི་ད་མར་ནི་ལ་ཡང་ཡང་སིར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 ་དེ་རིགས་གཏོང་ཁྱེར་འོང་ཟིག་གི་དེ་གི་དེ། ད་མར་ནི་དང་པོ་དང་གཉིས་པ་གཉིས་ཀ་རེད། དེ་ཡང་ཨོཾ་མར་ནི་ལ་སོགས་པ་རིམ་པ་བཞིན་དུ་འདོན་རྒྱུ་བོ་ཡང་རིམ་གྱིས་འབྱུང་དགོས་ནི་རེད། དེ་ཆ་ག་དེ་གི་ཡིག་འབྲུ་ཆ་ག་བསྡུར་འོང་ན་ཡང་དེ་རེད། ཡིག་འབྲུ་ཆ་ག་ལ་ཡང་དེ་འབྲུ་དེ་གི་ད་མིག་འཛུམ་དེ་གི་དེ་ཀ་མིག་འཛུམ་དེ་གི་གཅིག་རེ་ཡིན་ན་ལྷག་གི་གཉིས་རེ་ཡིན་ན་ལྷག་གི་ཆ་ག་གི་དེ་ཆ་ག་སར་སྦྱོང་ན་མིག་འཛུམ་རེ་རེ་ལ་ད་དེ་འབྲུ་དེ་གི་སེ་གོལ་60 རེ་ལྔ་གམ་རེ་རེ་60ཐམ་པ་ཡོད་གི་དེ་རེད། དེ་སེ་གོལ་རེ་རེ་གི་ཡིན་ལ་ཡང་ད་རེས་གི་ཁ་རྩང་གི་ཉིན་གོང་ལ་བཤད་པ་ལྟར་དུ་ཤེས་ཡོང་ནས་ནི་མཐར་དེ་གི་ཐམས་ཅད་པོ་དེ་ནི་དེ་གི་མི་རྟག་པའི་རང་བཞིན་ཅན་གི་དེ་མི་ལོག་སྐྱེད་དེ་གི་མི་རྟག་པའི་རང་བཞིན་ཅན་དུ་མི་འགྱུར་གྱི་གཅིག་ཀྱང་ཡོད་ནི་མ་རེད། དེའི་ཕྱིར་ན་མི་རྟག་པའི་རང་བཞིན་ཅན་དུ་དེ་གི་འགྲུབ་ནི་རེད། མདོ་སྡེ་རྒྱན་གྱི་རིགས་པ་དེ་ཡང་དེ་རེད། དེ་གི་ད་འདིའི་རིགས་པ་དེ་ཡང་རྩ་བ་དེ་ལྟ་བུ་དེ་ཡོད་ནི་རེད་ནི། དེའི་ཕྱིར་ན་འདི་ད་ད་རེས་ཕྲ་བ་ཆོས་ཉིད་ཀྱིས་མི་རྟག་པ་དེ་གི་སྒྲུབ་པར་བྱེད་པ་ལ་དེ་གི་རིགས་པ་ཤིན་ཏུ་ནས་ཀྱང་དེ་གི་བཟང་ང་ཟིག་དེ་ཡིན་ནི་རེད། དེ་དེ་ཟིག་གི་སྐད་ཅིག་སྐད་ཅིག་གི་དེ་ལྟ་བུའི་སྒོ་ནས་དེ་གི་ད་འདི་འཕེལ་འགྲིབ་བྱེད་དགོས་ནི་རེད། འཕོ་འགྱུར་བྱེད་དགོས་ནི་རེད། འགྱུར་བ་དེ་གི་དེ་སྐྱེད་དགོས་ནི་རེད་གསུངས། ད་སྐད་ཅིག་སྐད་ཅིག་གི་དེ་གི་སྐྱེ་ད་རེས་དེ་གི་འདིའི་སྐྱེ་འཇིག་སོགས་གཏན་ནས་བྱེད་གི་མ་གི། ང་ཞིག་གི་མིག་གི་ཆུ་འདྲ་ཟིག་དེ་འདྲ་དེ་གི་འདི་ན་བལྟས་ན་ཡང་ནི་དེ་གི་འབབ་ཆུ་དང་ནི་མར་མེ་ལ་སོགས་པ་དེ་མོ་དེ་གི་གཞན་པ་ཆ་ག་དེ་གི་མར་མེ་གི་རྩེ་མོ་ལྟ་བུ་དང་ནི་འབབ་ཆུ་འདི་མོ་ཆ་ག་དེ་གི་ད་མར་དེ་གི་མི་རྟག་པའི་རང་བཞིན་ཅན་ཡིན་པ་དང་གཡོ་བའི་རང་བཞིན་ཅན་ཡིན་པ་དེ་མོ་མཐོང་གི་མ་གཏོགས་པ་ནི་དེ་གི་མདུན་ན་གནས་པའི་ཀ་བ་ལྟ་བུ་དང་ནི་དེ་འདྲ་དེ་གི་བརྟན་པ་བྲག་རི་ལ་སོགས་པ། དེ་མོ་ཆ་ག་ལ་མིག་གི་ཇི་ལྟར་དེ་འདྲ་དེ་གི་མིག་གཏད་ནས་བལྟས་ནས་ཡིན་ན་ད་ནི་འདི་ད་དེ་གི་གཡོ་འགུལ་ཙམ་ཡང་མ་གི་ནི་དེ་གི་མ་བུ་ནས་བཟུང་སྟེ་འདི་སྐྱེ་བ་ཟིག་དང་འདི་འཇིག་པ་ཟིག་ཡོད་ཟེར་གྱི་དེ་རང་ཁ་བརྫིས་ནས་མ་གཏོགས་པ་དོན་རང་མཚན་གི་སྟེང་ནས་དེ་གི་འདི་ཡོད་དོན་མ་གི། དོན་རང་མཚན་ཟེར་གྱི་དེ་དེ་གི་ད་ མིག་གིས་ནི་ཇི་ལྟར་དེ་འདྲ་དེ་དེ་དོན་ལ་ཇི་ལྟར་གནས་པ་ལྟར་དུ་ནི་རང་མཚན་འདི་དག་མཐོང་གི་ཡོད་ཟེར་ནོ་ཡིན། རང་མཚན་འདི་དག་དེ་མཐོང་གི་ཡོད་ནི་བཟུང་སྟེ་ནི། དེ་ད་ད་རེས་འདི་མིག་གིས་ནི་ཇི་ལྟར་བལྟས་ཀྱང་ནི་དེ་ཡིད་ཀྱིས་ཆི་འདྲ་འདྲ་གཟབ་གཟབ་ཡིས་རྟོག་བཅས་རྟོག་མེད་གཉིས་ཀ་གི་དེ་ཧྲིལ་ཟིག་བསྒྲུབས་ན་ད་ནི་དེ་ད་སྐད་ཅིག་སྐད་ཅིག་གི་སྐྱེ་འགག་གཏན་ནས། དཔེར་ན་ཤོག་བུའི་ཐོག་ན་དོད་ཡོད་ཀྱི་ཡི་གེ་གཅིག་ལྟ་བུ་ལ་མཚོན་ནས་ན་དེ་ནི་འདི་རྟག་ཅིང་བརྟན་པ་དེ་ལྟར་དུ་གནས་འདུག་ཅི་ཟིག་མ་གཏོགས་པ། འདི་དེ་འདྲ་དེ་དེ་གཡོ་འགུལ་ཟིག་སྐྱོ་གཏན་ནས་དེ་མི་མཐོང་གི་ཟེར་ནས་ཡིན་ན། དེ་མ་མཐོང་ན་ཁྱད་པར་ཡོད་ནི་མ་རེད། དེ་དེ་མཐོང་མི་མཐོང་བའི་རྒྱུ་མཚན་ཆི་རེད་ཟེར་ན། ཤིན་ཏུ་མྱུར་བའི་ཕྱིར་ན་ནི་དེ་སོ་སོའི་སྐྱེ་བོ་དེ་དེ་མིག་ཤེས་གི་ནི། སར་ངེས་པ་དྲང་མི་ཐུབ་ནི་རེད་གསུངས་རེད། དེ་ཧ་ཅང་མྱུར་ཆེ་སོང་ནི་སྟོབས་དེ་ནི་དེ་དཔེར་ན་འགལ་མེ་གི་འཁོར་ལོ་ཡིན་ན་ད་ནི་དེ་غور غور ཟིག་ཡོད་ནི་མ་རེད། ད་ནི་དེ་འགལ་མེ་གི་འཁོར་ལོ་ཤིན་ཏུ་དེ་བསྐོར་ད་འདི་དེ་དེ་غور غور གི་རང་བཞིན་ཅན་དུ་དེ་སྣང་ཡོང་བ་ལྟ་བུ་རེད། ནི་མི་དོན་གི་ཐོག་ནས་ད་རེས་འདི་གི་འདི་ད་རེས་འདི་غور غور ཡོད་ནི་མ་རེད། ད་ནི་ད་غور غور ལྟར་དུ་དེ་སྣང་ཡོང་ནི་རེད། དེའི་ཕྱིར་ན་ནི་མིག་ཤེས་འཁྲུལ་བའི་སྒོ་ནས་དེ་ད་འདི་སྐྱེད་ཡོང་ནི་རེད་གསུངས། ད་དེ་བས་ཀྱང་དེ་འཕྲོ་དེ་དེ་ལ་དཔེ་ཤིན་ཏུ་ནས་ཀྱང་ལེགས་པ་ཟིག་ནི་རེད། ང་ཆོ་གི་ཐམས་ཅད་པོ་ཧ་གོ། གློག་བརྙན་ལྟ་བུ་ཟིག་མཚོན་ནས་ཡིན་ན། དེ་བས་ཀྱང་དེ་ཧ་དེ་ད་ཧ་གོ་རྒྱུ་ཡོད་ནི་རེད། ཆི་རིགས་གོ་རྒྱུ་ཡོད་རེད་ཟེར་ན། གློག་བརྙན་གི་སྟེང་དུ་དེ་དཔེར་ན་མི་ཟིག་གི་ནི་ལག་པ་ས་ཐོག་ནས་ཡར་དེ་ནམ་མཁའ་ཡར་ཕྱར་སྟོན་རྒྱུ་ཟིག་དེ་དེ་ཡིན་ནི་ཡིན་ན། ང་ཆོ་གི་མིག་གི་ཧར་དེ་དེ་ལྟ་འདུག་རྒྱུ་ཟིག་དེ་ན། ད་མི་གསོན་པོ་ཟིག་གི་དེ་ལག་པ་ས་ཐོག་ནས་ས་ཐོག་གི་ཡར་དངོས་པོ་ཟིག་ལག་ནང་བླངས་ནས་ནམ་མཁའ་ལ་ཕྱར་སྟོན་རྒྱུ་འདྲ། དེ་མོ་ཟིག་མ་གཏོགས་པ་དེ་ད་འདི་ཁ་ཁ་ཟིག་རེད། སྐད་ཅིག་སྐད་ཅིག་གི་སྐྱེ་འགག་ཟ་ཀ་ཁོ་བསམ་གྱི་གཏན་ནས་གོ་རྒྱུ་ཡོད་ནི་མ་རེད། དེ་མཚམས་ནས་ཟུར་ནས་དེ་གློག་བརྙན་ལྟ་བུ་ཟིག་ལ་བལྟས། ཟུར་ནས་མི་ཟིག་ལ་དེ་ལྟར་བྱེད་དུ་བཅུག་ན་ནི། དེ་གཉིས་ཀ་ལ་དེ་སྐད་ཅིག་སྐད་ཅིག་གི་སྐྱེ་འགག་ཡ་གི་བསམ་རྒྱུ་བོ་དེ་མིག་གི་མི་ཟིན་ལུགས་དེ་འདྲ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 ་མ་གཏོགས་པ་ཁྱད་པར་ཅང་ཡོད་ནི་མ་རེད། ཅང་ཡོད་ནི་མ་རེད། ད་ནི་དེ་གློག་བརྙན་གི་སྟེང་ནས། དཔེར་ན་གློག་བརྙན་འཁོར་ད་རེས་འདི་ཤར་སྐྱིད་ཀྱི་འཁོར་ལོའི་ཐོག་ན། ད་ང་ཆོ་གི་ད་བར་བརྒྱབ་ནོ་ར་ཤེར་གི་ཐོག་ན་ཡོད་ན་ཨ་ན་མ་ན་ཡི་ཁྱེར་འོང་། ད་ནི་ཁྲ་ཁང་གཅིག་རེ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 ་དེ་དེ་དེ་རེད། དཔེར་ན་དེ་གི་ཁྲ་ཁང་ནང་དཀྱིལ་དང་པོ་ནང་ན་མྱིའི་ལག་པ་ས་ཐོག་ན་ཡོད་ཀྱི་དེ་ཐོ་ཀྱོ། དེའི་ཀླད་དུ་ན་དེ་ས་ཁ་ཡར་ཁི་ཅིག་ཟིག་བཀྱག་ཡོད་ཀྱི་དེ། དེའི་ཀླད་ན་དེ་བས་ཀྱང་ཁི་ཅིག་ཡར་མཐོ་ཟིག་ཐོ་ཀྱོ་འདྲེ། དེ་ཡར་ཡར་ཡར་ཡི་ད་མཐར་ཐུག་དེ་འབྲུ་དེ་ད་ཡར་ལག་པ་དེ་ནི་ནམ་མཁའ་ལ་ཕྱར་དེ་དེ་མོ་ཟིག་ཐོ་ཀྱོ། དེ་ཟིག་གི་དེ་ཆ་ག་ཁྲ་ཁང་གཅིག་རེ་གཅིག་རེ་དེ་ནི་དེ་ཁ་ཁ་སོ་སོ་རེད་མ་གཏོགས་པ། དེ་ཆ་ག་སྔ་ཕྱི་ལ་འབྲེལ་བ་ཟིག་ཅང་ཡོད་ནི་མ་རེད། དེའི་དེ་འཕྲོ་གཟུགས་བརྙན་ནི་དེ་ད་གནའ་གི་གློག་བརྙན་ལྟ་བུ་ཟིག་ན་རེ་བཞིན་སྒོ་རྒྱག་དགོས་ཁྲིན། དེའི་གཟུགས་བརྙན་དེ་འཕྲོ་དེ་རེ་བཞིན་སྒོ་རྒྱག་འོང་ནས་ན། དེའི་ཁྲ་ཁང་རེ་རེ་གི་གཟུགས་བརྙན་ཁ་ཁ་སོ་སོ་ཡིན་ནི་རེད་མ་གཏོགས་པ། སྔ་མ་བོ་གཟུགས་བརྙན་ཕྱི་མ་བོ་མ་རེད། ཕྱི་མ་བོ་གཟུགས་བརྙན་སྔ་མ་བོ་མ་རེད། ཁ་ཁ་སོ་སོ་རེད། ད་ནི་འོན་ཀྱང་དེ་འཕྲོ་དེ་དེ་ཤིན་ཏུ་ནས་ཀྱང་དེ་ད། མྱུར་མོ་ཟིག་ཏུ་དེ་བུད་སོང་དུས་དེ་དེ་ད་མྱུར་མོ་མྱུར་མོ་ཡི་བུད་འགྱོ་ནི། མྱུར་མོ་ཡི་བུད་སོང་ནས་བཟུང་དེ་མིའི་མིག་གི་དེ་མི་ཟིན་ནི་རེད། དེ་མིའི་མིག་གི་མ་ཟིན་དུས་དེ་ནི་དེ་ད་མྱི་ལྟེ་བསྡད་ནས་ན་དེ་ད་ས་ཐོག་ནས་ཡར་དེ་དེ་ད་རེས་འདི་ལག་པ་ཡར་ནམ་མཁའི་ཁམས་ཤར་སེ་ཕྱིར་ལྟ་ནི་འདྲ་ཟིག་མ་གཏོགས་པ། དེ་ཡང་ཁི་ཅིག་རེ་སོང་ཡང་ཁི་ཅིག་རེ་བསྡད་དེ་མོ་གཏན་ནས་ཡོད་ནི་མ་རེད། ག་ལེ་ག་ལེ་འཁོར་སྐབས་ཤིག་ནས་ན་དེ་དེའི་ཐོག་ནས་དེ་དེ་ལྟ་བུའི་གཟུགས་བརྙན་དེ་ཡང་ཤར་འདྲེ། ད་མགྱོགས་འཁོར་ད་ནི་འུར་སྟོབས་གི་དེ་དེ་མོ་ཟིག་དེ་ཡིན་པ་དེ་མངོན་སུམ་ཚད་མ་ཡིན་ནི་རེད། དེ་རིགས་འདི་ང་ཆོ་གི་དེ་འདྲ་དེ་ད་འདི་དུས་མཐའི་སྐད་ཅིག་གི་ནི་དེ་ད་རེས་ཀ་བ་ལ་སོགས་པ་དུས་མཐའི་སྐད་ཅིག་གི་སྐྱེ་འགག་ཟེར་གྱི་བོ་དེ་ད་ད་རེས་གི་དེ་བས་ཀྱང་བརྒྱ་འགྱུར་སྟོང་འགྱུར་གི་ནི་དེ་མྱུར་བ་དེ་མོ་ཟིག་དེ་ཡིན་ནི་རེད་ནི། དེ་དེ་ཕྱིར་ན་དེ་མྱིག་གིས་ཟིན་ཐུབ་ནི་མ་རེད། མྱིག་གིས་མི་ཟིན་ནི་རེད་མ་གཏོགས་པ། དོན་གི་ཐོག་ན། སྐད་ཅིག་སྐད་ཅིག་གི་དེ་དེ་སྐྱེ་འགག་དེ་དེ་བྱེད་གི་དེ་ཡོད་ནི་རེད། དེ་འདི་ཆ་ག་རྒྱང་ཤེལ་དེ་མོ་གི་ཐོག་ནས་ཆེན་པོ་སྐྱེས་དེ་དེ་རིགས་དེ་ཁྱེད་རང་འདི་ཀྱང་དོན་གྱི་ཐོག་ནས་དངོས་སུ་དེ་ལྟར་དུ་དེ་སྐྱེ་འགག་བྱེད་གི་ཡོད་ནི་རེད། དེ་ང་ཆོ་གི་འདི་ནང་ལ་ཇི་ལྟར་གསུངས་པ་ལྟར་དུ། དེ་ལྟར་རང་ང་ཆོ་གི་རིགས་པ་ཟིག་གི་འཕུར་རེ་ཁྱེད་རང་ད་དབུ་མེད་གི་དེ་མོ་ཟིག་ཟེར་དོན་ན་མ་གཏོགས་པ་ནི་དེ་ཟེར་གྱི་མ་ལེགས་ཟེར་ད་ནི་འདྲ་མ་གཏོགས་པ། དོན་གི་ཐོག་ནས་དེ་མོ་མིན་རྒྱུ་ཟིག་ཡིན་ནི་མ་རེད། དོན་གི་ཐོག་ནས་ཀྱང་དེ་ལྟར་དུ་ཡོང་གི་ཡོད་འདྲ་ནི། དེ་ཕྱིར་ན་ང་ཆོ་གི་མིག་ལ་ཅང་ཡིད་རྟོན་ཡོད་མ་རེད། དེ་ཕྱིར་ན་བཅོམ་ལྡན་འདས་ཀྱིས་མིག་དང་རྣ་བ་སྣ་ཡང་ཚད་མ་མིན། གསུང་རྒྱུ་དེ་གི་རྒྱུ་མཚན་འདི་ལྟར་རེད་ནི། དེ་གི་ད་ཕྲ་བ་ཆོས་ཉིད་ཀྱི་མི་རྟག་པ་འདི་ནི་རིགས་པ་ཤིན་ཏུ་ནས་ཀྱང་སྟོབས་ལྡན་འདི་ན་བཤད་ཀྱོ་ཀྱོ་དེ་མོ་དེ་གི་འགྲུབ། དེ་འདྲ་དེ་གི་ང་ཆོ་གི་མིག་གིས་ནི་ཅིག་མཐོང་ན་མི་རིག་གི་ནི། དེ་གི་ད་དེ་ན་དེ་གི་སྐད་ཅིག་སྐད་ཅིག་གི་སྐྱེ་འགག་མ་རེད་བསམ་ན། དེ་ལྟ་བུའི་རྟོག་པ་དེ་དེ་མོ་ཟིག་གི་ཧ་ར་དེ་གི་དེ་མངོན་སུམ་དུ་འདི་ན་སྟོན་རྒྱུ་དང་མངོན་སུམ་དུ་གཉིས་ཀ་སྟོན་རྒྱུ་ཟིག་གི་ཧ་ར་གསར་བཞག་ནས་ན། ད་ཟེར་གྱི་ཅང་ཡོད་ནི་མ་རེད། ད་ཕྲ་བ་ཆོས་ཉིད་ཀྱི་མི་རྟག་པ་ཁས་མི་ལེན་ཐབས་མེད་རེད། དེ་གི་དེ་ཁས་ལེན་གྱི་འགྱོ་རེད། དེའི་ཕྱིར་ན་ནི་དེ་གི་འདིའི་རིགས་པ་དེ་ཤིན་ཏུ་ནས་ཀྱང་རིགས་པ་འདི་ཞིབ་ཆ་ཟིག་ཏུ་དེ་གི་དེ་སྒྲུབ་ཤེས་ནས་ན་དེ་གི་རིགས་པ་ཤིན་ཏུ་སྟོབས་དང་ལྡན་པ། ཚིག་ཉུང་ཉུང་ཟིག་ཡིན་ཀྱང་ནི་དེ་གི་དོན་གི་ཐོག་ནས་དེ་ལྟ་བ་ན་ཆེན་པོ་བསྟན་ནི་དེ་དེ་མོ་ཟིག་ཡིན་རེད། དེ་རིགས་ཡིན་དུས་དེ་གི་དེ་ད་རེས་འདི་ད་ལྟའི་མར་ནི་དེ་གོམ་པ་དེ་ཆ་ག་དེ་གི་དེ་རིགས་དེ་གི་བགྲང་རྒྱུ་དེ་ང་ཚོ་དེ་འདྲ་དེ་གི་འདི་བླ་མ་ཚང་གི་ཚད་མ་རིགས་གཏེར་གསུངས་དུས་དེ་རིགས་གསུངས་རེད། ད་འདིའི་དོན་འདི་དེ་རིགས་གནས་ཡོད་ནི་རེད། དེ་ དེ་འགྲེལ་རིས་ནང་དེ་བལྟས་དང་འདིའི་ཐད་དུ་ན་ཚིག་ཉུང་ཉུང་མ་གཏོགས་པ་དེ་བཤད་ཡོད་ནི་མ་རེད། ད་ནི་འོན་ཀྱང་དེ་འདྲའི་དེ་གནད་དུ་དེ་ལྟ་བུ་ཟིག་གི་སྟེང་ནས་ཡོང་དུས་དེ་རིགས་ཡིན་དུས་དེ་རིགས་པ་འདི་གི་འདི་སྟོབས་དང་། མདོ་སྡེ་རྒྱན་གྱི་ནང་ན་ཡང་རིགས་པ་སྤྱིར་ན་མང་བོ་ཟིག་བཤད་རེད། ད་ནི་དེ་གནད་ཀྱི་སྙིང་པོ་ལྟ་བུ་དེ་དེ་མོ་ཟིག་རེད། དེ་ཟིག་གི་ད་ད་རེས་འདི་གལ་ཏེ་ད་རེས་འདི་འགྱུར་ན་ནི་འཇིག་པ་ད་མི་འགྱུར་སྔར་བཞིན་འཇིག་མེད་དུ་གནས་འགྱོ་འདྲེ་ཟིག་གི་གལ་ཏེ་མི་གནས། གལ་ཏེ་མི་འགྱུར་ན་ནི་སྔ་མ་བཞིན་དུ་ནི་ད་རུང་ཡང་ད་99ལ་འགྲོ་བ་དང་། ཡང་99ལ་འགྲོ་བ་དང་། ཡང་མ་ནས་99མ་བཏོན་གི་བར་དུ་ནི་ད་རེས་འདི་འགྱུར་བ་ལྟ་བུ་དེ་མོ་ཟིག་ལོག་འགྱོ་ནི་རེད་ཟེར་སྐྱིད་པོ་ཅན་པོ་དེ་མི་འགྱུར་སྔར་བཞིན་འཇིག་མེད་དུ་གནས་ཅན་པོ་དེ་རེད། དེ་འགྱུར་ན་འཇིག་པ་ལྟོས་མེད་གྲུབ་ཟེར་ཅན་པོ་དེ་ད་གལ་ཏེ་དེ་གོམ་པ་99མའི་ཐ་ཚོད་ན་ཡོད་ཀྱོ། ད་དང་པོ་ཉིད་ཀྱི་ཐ་ཚོད་པོ་ལ་འཕོ་འགྱུར་ཟིག་ཏུ་ཡོད་ན་ནི། འོ་ད་དེ་སིལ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 ་བསྡུས་ཁྱེར་འོང་དུས་དེ་མཐར་གོམ་པ་སྔ་ཕྱི་གཉིས་ཀ་ཐུག་དེ་ཡང་བ་ལང་རྡུལ་ཕྲན་དུ་སྔ་ཕྱི་གཉིས་ཀ་ཐུག་འགྱོ་ཅན་པོ་དེ་རེད། འགྱུར་ན་འཇིག་པ་ལྟོས་མེད་གྲུབ་ཟེར་རྒྱུ་དེ་མྱིང་ཟེར། དེ་ཕྱིར་ན་འདི་ད་མི་རྟག་པ་ཟིག་མ་འགྲུབ་དུས་དེ་མ་འགྲུབ་དུས་དེ་ཧ་ན་འགྲུབ་གཅིག་གི་རིགས་པ་ཟིག་འོང་ནི་མ་རེད། དེ་འདི་འགྲུབ་ཀྱང་འགྲུབ་འདྲེ་ཡ་ཧ་ཟིག་དེ་འགྲུབ་དུས་དེ། དེ་དེའི་ཕྱིར་ན་འདུས་བྱས་ཐམས་ཅད་པོ་ནི་སྐད་ཅིག་སྐད་ཅིག་གིས་དེ་སྐྱེ་ཞིང་འགག་པའི་ཆོས་ཅན་ཡིན་པ་དེ་དེ་གྲུབ་འགྱོ་ནི་རེད་གསུངས་རེད། དེ་ཡིན་ཟིག་གི་ཚད་མ་རྟོག་གེའི་བསྟན་བཅོས་ད་རྟོག་གེའི་བསྟན་བཅོས་ཟེར་ཡི་ད་ཟེར་ནི་རེད། ད་ནི་འདི་ཡང་ནི་ཕྲ་བ་ཆོས་ཉིད་ཀྱི་མི་རྟག་པ་དེ་ལྟ་བུའི་སྒོ་ནས་དེ་གྲུབ་འགྱོ་ནི་རེད། ད་རུང་ཡང་ཁ་སང་གོང་ན་བཤད་པ་བཞིན་དུ་ནི་དེ་སྐད་ཅིག་སྔ་མ་དང་ཕྱི་མ་གཉིས་ཀ་རྒྱུ་དང་འབྲས་བུ་ལྟ་བུ་ཡིན་ན། ད་ནི་ང་ཅག་གི་རློམ་ཚོད་ཀྱི་དབང་དུ་བྱས་ནས་ཡིན་ན། དེ་མེ་གི་ནི་དུ་བ་ལ་དེ་བྱ་བ་བྱེད་དུ་ཡོད། དུ་བའི་དེ་འདྲ་དེ་མེ་གི་བྱ་བ་བྱས་ནས་སྟོབས་ཀྱིས་དུ་བ་དེ་བྱུང་ནི་ཡིན། མ་གཏོགས་པ་དེ་དུ་བའི་བྱ་བ་ཟིག་མེ་གི་ནི་དེ་དུ་བ་ལ་བྱ་བ་ཟིག་མ་བྱས་ན་རང་རང་དུ་བ་སྔོན་ཆད་རེད། དེ་ཡོང་དོན་མེད་བསམ་པའི་རློམ་ཚོད་ད་དེ་ལྟ་བུ་ཟིག་ཏུ་རློམ་དགོས་ནི་རེད། ད་ནི་དོན་རང་མཚན་གྱི་ཐོག་ནས་བཤད་ཀྱང་ནི་ན། དེ་ལྟ་བུ་བདེན་གི་དུ་བ་དེ་མེད་ན་མེ་དེ་མེ་དེ་མེད་ན་དུ་བ་དེ་མི་འབྱུང་བ་ཙམ་ཟིག་ཡག་གི། ད་ནི་འོན་ཀྱང་དོན་རང་མཚན་གྱི་སྟེང་ནས་དུ་བ་གི་ནི་དེ་མེ་ལ་བྱ་བ་ཟིག་གཏན་ནས་དེ་བྱེད་དོན་མེད། སངས་རྒྱས་འོད་སྲུང་གི་རིང་གང་ན་ནི་ཡོད་པའི་གང་ཟག་ཟིག་གི་སངས་རྒྱས་ཤཱཀྱ་ཐུབ་པའི་རིང་གང་གི་གང་ཟག་ཟིག་ལ་སྦྱིན་པ་ཟིག་བྱེད་ཁ་ཨ་ཉན། དཔེར་ན་དེ་ཡ་བ་འདྲ་ཟིག་དེ་རེད། དེ་རྫས་ཡི་ད་ནི་ཁ་སང་དེ་རིགས་བཤད་ཀྱང་དེ་ཟིག་གི་དེ་ད་རེས་འདི་ཚད་མས་ད་ནི་དེ་མོ་ནི་དེ་རྨོངས་པ་རགས་པ་མོ་དེ་གསལ་བར་བྱེད་ནི་རེད། དེ་དེའི་ཕྱིར་ན་མི་འགྱུར་ན་ནི་སྔར་བཞིན་དུ་འཇིག་མེད་གྲུབ། དེ་འགྱུར་ན་ནི་ད་རེས་འཇིག་པ་ལྟོས་མེད་དུ་གྲུབ་འགྱོ། དེ་གཉིས་ཀ་མིན་ནི་ཟིག་ནི་ཡང་ན་དེ་འདྲ་འགྱུར་བ་ཡོད་ཚེ་ཡང་ན་འགྱུར་བ་མེད་ཚེ་དེ་བས་གཞི་ཟེར་དོན་ཁ་ཁ་ཅང་ཡོད་ནི་མ་རེད། དེ་དེ་ལྟ་ཟིག་རེད་སོང་། འདི་མི་འགྱུར་སྔར་བཞིན་འཇིག་མེད་གནས་སོང་། ཚོགས་པ་འགྱུར་མེད་གཅིག་ཡིན་པས་གཏན་ཚིགས་འདི་ནི་མ་གྲུབ་ལོ་ཟེར། ད་ནི་དེ་ཚོགས་པ་ད་རེས་དེ་འདི་དུས་ལ་ལྟོས་ནས་ཡིན་ཟེར་ནི་རེད། ད་དུས་ལ་ལྟོས་པའི་གཏན་ཚིགས་དེ་མི་གྲུབ་གི་ཟེར། དཔེར་ན་དེ་རིང་ལྟ་བུ་ཟིག་ལ་ནི་དེ་ས་བོན་དེ་ནི་ས་བོན་གྲུང་པོ་དེ་ནི་དེ་མ་ར་ས་གཞི་བ་ནན་གྱི་ཡིན་ན། ད་ཉི་མ་15གི་སྣེ་གི་ནི་མྱུ་གུ་སྔོན་པོ་དེ་འབྱུང་རྒྱུ་ཡིན་ན། དེ་རིང་གི་མྱུ་གུ་དེ་ས་བོན་དེ་དང་ནི་ཉི་མ་15འི་སྣེ་གི་ནི་དེ་མྱུ་གུ་སྔོན་པོ་དེ་གཉིས་ཀ་ནི་ངོ་བོ་གཅིག་རེད། དེ་ཕྱིར་ན་ནི་དེ་འགྱུར་བ་ཡོད་ནི་མ་རེད་ཟེར་སྟོན་ནི་ཡིན་ན་རྫུན་རེད། དེ་དེ་ཟིག་གི་ད་ཐམ་གི་དེ་རིགས་ཟེར་ཟེར་ཁྱེར་འོང་ད་ནི་དེ་ཡང་ན་སྐད་ཅིག་གཉིས་པའི་ཐ་ཚོད་ནི་འཇིག་འགྱོ་རྒྱུ་ཟིག་ད་ནི་ཡང་ན་གཏན་ནས་འཇིག་རྒྱུ་མེད་ཀྱི་ཅན་པོ་དེ་ཁས་མི་ལེན་ན་ཐབས་ཡོད་ནི་མ་རེད། དེ་འདི་རིགས་ཟེར་ཟིག་གི་ཚོགས་པ་འགྱུར་མེད་གཅིག་ཡིན་ནི་རེད་ནི། དེའི་ཕྱིར་ན་ནི་དེ་ཚོགས་པ་འགྱུར་མེད་གཅིག་ཡིན་པའི་ཕྱིར་ན་ནི་དེ་དུས་ཀྱི་འགྱུར་བ་ལ་ལྟོས་དགོས་པ་ཟིག་ཅན་པོ་གཏན་ཚིགས་མི་གྲུབ་གི་ཟེར་ན་རྫུན་གི་ཟེར་ན་ནི། ད་ཚོགས་པའི་ཕྱི་ནས་སྐྱེད་པར་ཐལ། ཚོགས་པའི་ཕྱི་ནས་སྐྱེད། གཅིག་ཕྱིར་དང་པོ་འདི་ཡི་གེ་ཁུ་ཆུ་མ། ཚོགས་པའི་ཕྱི་ནས་སྐྱེད་པ་ལྟར་གཅིག་ཕྱིར་དང་པོ། མ་རེད་བ། དེ་གཏན་ཚིགས་འདི་ནི་མ་གྲུབ་ལོ་ཟེར། ཚོགས་པའི་ཕྱི་ནས་སྐྱེད་པར་འགྱུར། དེ་ཡི་གེ་གཅིག་ཉན་ན། འོ་ད་དེ་འདི་ལྟ་བུ་དེ་གཅིག་ཚོགས་པའི་ཕྱི་ནས་སྐྱེད་པ་ལྟར་གཅིག་ཕྱིར་དང་པོ་སྐྱེད་པར་འགྱུར་ཟེར་གྱི་དེ་ད་རེས་ཡང་གོང་ན་དེ་མར་ནི་དང་ནི་གོམ་པ་གི་བགྲང་གི་འདུག་གི་འོ་ད་འདི་ཤ་ཀ་དོན་གཅིག་རེད། ད་གལ་ཏེ་གཅིག་ཡིན་ནས་བཟུང་སྟེ་ད་ལྟ་ན་དེ་ཚོགས་པ་དེ་ནི་ཉི་མ་15གི་སྣེ་གི་ནི་དེ་ད་མྱུ་གུ་སྔོན་པོ་སྐྱེད་ནི་རེད་ཨ་ཙི། དེ་ཡིན་ན་དེ་ད་དེ་རིང་དེ་ས་བོན་དེ་ད་ས་འོག་ཏུ་ནི་དེ་ད་བཏབ་མ་ཐག་ཏུ་ནི་དེ་སྐྱེ་བར་ཐལ། ཉིན་15འི་རྗེས་སུ་དེ་མྱུ་གུ་སྐྱེད་པར་བྱེད་པའི་ཚོགས་པ་ཐ་མ་དེ་དང་ནི་འདི་གཉིས་ཀ་རྫས་གཅིག་ཡིན་པའི་ཕྱིར་རྟགས་ཁས་བླངས་རེད། ད་དེ་ཡིན་ན་ཁྱབ་སྟེ་དེ་དེའི་གནས་སྐབས་ན་དུས་དེ་མ་ཐག་ཏུ་ནི་སྐྱེད་པའི་ཕྱིར་ཏེ། གལ་ཏེ་དེ་འདྲ་དེ་དེ་མི་སྐྱེད་ནི་ཡིན་ན། ཡང་ན་དེ་འདྲ་དེ་ད་ཉིན་15འི་གནས་སྐབས་ཀྱི་ནི་རྒྱུ་ཚོགས་པ་ཚང་མ་རྒྱུ་ཚོགས་གྲངས་ཚང་བ་ཟིག་གི་ཟིག་ཡོད་ཡིན་ན། དེ་མ་ཚང་མེད་ཀྱི་གང་ལ་ཟིག་གི་དུས་དེ་ད་རེས་དེ་ཚོགས་པ་ཐ་མའི་དེ་རྒྱུ་རྐྱེན་དེ་དག་ཆོས་ཅན། ཁྱོད་ཀྱིས་ད་རུང་ཡང་ཞག་མ་15འི་བར་དུ་མྱུ་གུ་མི་སྐྱེད་པར་ཐལ། དང་པོ་དེ་ད་དང་པོ་ས་ད་རེས་མྱུ་གུ་ས་འོག་ཏུ་དེ་བཅུག་པའི་གནས་སྐབས་ཀྱི་ནི་དེ་ད་མྱུ་གུ་དེ་དང་ནི་གཉིས་ཀ་ངོ་བོ་གཅིག་ཡིན་པའི་ཕྱིར་རྟགས་ཁས་བླངས་རེད། ཁྱབ་སྟེ་དུས་ད་རུང་ཉི་མ་15འི་བར་དུ་མི་སྐྱེད་པའི་ཕྱིར་ཟེར་རེད། དེ་ཚོགས་པའི་ཕྱི་ནས་སྐྱེད་པ་ལྟར་གཅིག་ཕྱིར་དང་པོ་སྐྱེད་པར་འགྱུར་ཟེར་ནི་རེད། དེ་གཅིག་ཉིད་ན་ཡང་དེའི་མཚམས་ཀྱི་ཚིག་རྐང་ཆ་ཚང་ནི་ད་དེ་གཅིག་ཉིད་ན་ཡང་གེགས་ཡོད་ཕྱིར་མྱུ་གུ་སྐྱེད་པར་མི་ནུས་ན་ཟེར། དེ་ཁྱབ་པ་ཡོད་ནི་མ་རེད་ཟེར་ནས། ད་འདིའི་ནང་ན་འདིར་བརྩིས་ནས་ད་ངར་ཆི་གེ་ད་ཚད་མ་མ་ཤེས་གོང་དུ་དེ་ལྟ་བུ་བསམ་ནི་རེད་བ། གཅིག་ད་རེད་དེ་དེ་ཁེ་དུས་དེ་མར་ས་བཞི་པ་འདེབས་ཀྱི་ས་བོན་འདི་ད་རུང་ཡང་འདི་རེད་དེ། ཁེ་དུས་དེ་འདྲ་དེ་དེ་གང་ཟག་སུ་ཡིན་ན་དེ་མ་དགོས། ད་ན་ནིང་དེ་སྙེ་མ་གི་ནང་གི་དེ་ན་ནིང་གི་འབྲས་བུ་དེ་ད་ལོ་གི་འདི་རེད་དེ། དེ་འདི་ད་ལོ་ཡང་མར་བཏབ་ནི་རེད། འདིའི་སང་ཉིན་གནངས་ཉིན་དེ་མྱུ་གུ་སྔོན་པོ་སྐྱེ་ཡོང་ནི་རེད། གཅིག་རེད། ད་ནི་གཅིག་ཡིན་ནི་ཟིག་གི་ཁྱབ་པ་ཡོད་ནི་མ་རེད། དེ་དེ་རིང་ད་རུང་འདིའི་དུས་འདྲ་དེ་མྱུ་གུ་སྐྱེད་པ་ལ་གེགས་ཡོད་ནི་རེད། ད་རུང་མཐུན་རྐྱེན་ཡང་འགའ་རེ་མ་འཛོམས་ནི་རེད། བཟོ་དེ་གི་ད་རེས་ཞག་མ་15འི་གནས་གི་དེ་འདྲའི་མཐུན་རྐྱེན་འཛོམས་ཡོད་ནི་རེད། དེ་གི་གེགས་ཀྱང་མེད་རྒྱུ་ནི་རེད། དེའི་ཕྱིར་ན་ནི་དེ་གི་སྐྱེ་ཡོང་ནི་རེད། ཡིན་བསམ་ན་དེ་གཅིག་ཉིད་ནའང་གེགས་ཡོད་ཕྱིར་ན་མྱུ་གུ་སྐྱེད་པར་མི་ནུས་ན་ཟེར་ནི་རེད། འོ་ད་དེ་ཟིག་གི་དེ་ཐ་དད་ཡིན་པ་ཁྱོད་ཀྱིས་ཁས་བླངས་ཚར་ནི་རེད་ཟེར་ནི་རེད། དེ་ཡིན་ན་འོ་དེ་རིང་གི་དེ་ད་རེས་དེ་ས་བོན་དང་ནི་ཞག་15འི་དེ་དེ་ཉིན་པར་གི་ཚོགས་པ་ཐ་མའི་གནས་སྐབས་ཀྱི་ས་བོན་གཉིས་ཀ་ཆོས་ཅན། རྫས་གཅིག་མ་ཡིན་པར་ཐལ་ཟེར་ན་ཆོག་གི། ཡང་ན་དེ་དེ་ཐ་དད་ཡིན་པར་ཐལ་ཟེར་ན་ཆོག་གི། དེ་ཡིན་པར་ཐལ། དེ་དེ་གཅིག་པོ་ནི་དེ་ད་ལྟ་དེ་མ་ཐག་ཏུ་མྱུ་གུ་སྐྱེད་པར་བྱེད་པའི་དེ་རྒྱུ་རྐྱེན་ཚང་ལ་གེགས་མེད་པའི་དངོས་པོ་ཡིན་པ་དང་། ད་རེས་འདི་ཡིན་པ་དང་རེད། གཅིག་པོ་ནི་ད་ལྟ་དེ་ད་རེས་མྱུ་གུ་སྐྱེད་པ་ལ་མཐུན་རྐྱེན་མ་ཚང་ཞིང་དེ་གེགས་ཡོད་པའི་དངོས་པོ་ཡིན་པའི་ཕྱིར་ཟེར་རེད། ད་གེགས་ཅན་གེགས་མེད་གཉིས་ཀ་དེ་ཐ་དད་ཡིན་ཟེར་དགོས་འདྲི་ནི་མི། གེགས་ཅན་དང་གེགས་མེད་གཉིས་ཀ་ཐ་དད་ཡིན། ད་ལྟ་བྱ་བ་བྱེད་ནོ་ད་ད་ལྟ་དེ་མ་འོངས་པ་ན་བྱེད་ནོ་གཉིས་ཀ་གཅིག་ཡིན་ནི་ན། དེ་ལྟ་བུ་ད་ཐ་དད་ཟེར་གྱི་འཇོག་དགོས་ན་འཇོག་དཀའ་ནི་རེད། ནི་དེ་གེགས་ཅན་གེགས་མེད་ཐ་དད་ཕྱིར་གཅིག་ཏུ་འདོད་ཀྱང་གཉིས་སུ་འགྱུར་ཟེར་ཡི་ད་ནི། དེ་ལྟར་ང་རྒྱུན་གཅིག་ཡིན་ནི་རེད། དེ་རྒྱུན་གཅིག་ཡིན་པའི་ཕྱིར་ན་ནི་དེ་དེ་འདི་རྨོངས་པར་གྱུར་སོང་ནི་རེད་གསུངས། དབུ་མ་400པའི་ནང་ལ་ཇི་ལྟར་རྒྱུན་ལ་རྟ་གཉིས་ན་རྟག་པ་ཡོད་ཅེས་བྱ་བར་འགྱུར། ཞེས་གསུངས་པ་ལྟར་དུ་ནི་དེ་རྒྱུན་ལ་རྟ་གཉིས་སོང་ནས་བཟུང་སྟེ་རྟག་པ་རེད། སྔར་གི་དེ་འདི་རེད། ད་གི་འདི་སྔར་གི་དེ་རེད་བསམ་མི་ཁྱེད་རང་དེ་རིགས་བསམ་རྒྱུ་རེད། དེ་རྒྱུན་གི་ནི་འཁྲུལ་གཞི་སྐྱེད་ད་ནི་རེད། དེ་གཅིག་ཏུ་ཡོད་ཀྱང་གཉིས་སུ་འགྱུར་ཟེར། ད་རེས་འདི་གཅིག་ཏུ་འདོད་ཀྱང་གཉིས་སུ་འགྱུར་འགྲོ་གསུངས། ད་ལྟ་དོན་གྱི་ཐོག་ནས་ད་རེས་དེ་འདི་དོན་གྱི་ཐོག་ནས་ད་རེས་ལྟོས་མེད་ཡིན་ན་ནི། ད་ལྟོས་མེད་ཟེར་གྱི་དེ་དེ་དེ་ལྟོས་མེད་ཡིན་ཀྱང་ནི་དོན་གྱི་ཐོག་ནས་དེ་ལྟ་བུའི་སྒོ་ནས་དེ་འདི་མ་ངེས་པ་ཟིག་རེད་བསམ་ནས་དེ་ཡན་ཆོད་དེ་དེ་རྩོད་པ་བརྒྱབ་འདྲ། ད་ལྟོས་མེད་ཀྱི་རྟགས་ཀྱི་ཐ་སྙད་དེ་དེ་ཞིག་པའི་ཕྱིར་ན་ནི་དེ་རྩོད་པ་བྱེད་ནི་རེད། ལྟོས་མེད་ཀྱི་རྟགས་ཀྱི་ཐ་སྙད་ཙམ་ཟིག་ཏུ་དེ་ཞིག་པ་རྒྱུ་མཚན་དུ་བྱས་ནས་ལྟོས་མེད་ཡིན་ན་ངེས་པ་ཡིན་པས་མི་ཁྱབ་ག་ཟེར་ཁྱེད་རང་ད་ནི་ད་དེ་ལྟར་འཛིན། དེ་ཅི་ལྟར་རེད་ཟེར་ན། ནས་ཀྱི་རྒྱུ་ཚོགས་སཱ་ལུ་ཡི་མྱུ་གུ་སྐྱེད་ལ་ལྟོས་མེད་ཀྱང་། སཱ་ལུའི་མྱུ་གུ་མི་སྐྱེད་པའི་གཏན་ཚིགས་འདི་ནི་མ་ངེས་ལོ་ཟེར་རེད། ནས་རང་གི་ནི་དེ་རྒྱུ་རྐྱེན་ཐམས་ཅད་པོ་ནི་དེ་དེ་ཚོགས་པའི་གནས་སྐབས་ན་ཟེར། ནས་ཀྱི་རྒྱུ་ཚོགས་པ་ལ། དེ་དེ་མྱུ་གུ་ནས་ཀྱི་ནི་དེ་ནས་ཀྱི་རྒྱུ་ཚོགས་ནས། ནས་ཀྱི་རྒྱུ་ཚོགས་སཱ་ལུ་ཡི་མྱུ་གུ། ནས་ཀྱི་དེ་རྒྱུ་ཚོགས་ནས་ནས་ཀྱི་མྱུ་གུ་སྐྱེད་པར་བྱེད་པ་ལ། དེ་སཱ་ལུ་ལ་དེ་འཕྲོ་དེ་ཅིག་ལྟོས་དགོས་ནི་མ་རེད། སཱ་ལུའི་མྱུ་གུ་སྐྱེད་པར་བྱེད་པ་ལ་ཅི་ཡང་དེ་ལྟོས་ནི་མ་རེད་ཟེར། དེ་ཅང་ལྟོས་ནི་མ་རེད། དེ་ད་ནས་གི་དེ་མྱུ་གུ་སྐྱེད་པར་བྱེད་པ་ལ་ནས་གི་དེ་འཕྲོ་དེ་རྒྱུ་རྐྱེན་ནས་གི་མྱུ་གུ་སྐྱེད་པར་བྱེད་པ་ལ་དེ་དེ་མཐུན་རྐྱེན་ཚང་དགོས་ཀྱི་ཐམས་ཅད་པོ་ནི་དེ་ཚང་། འགལ་རྐྱེན་དེ་དེ་མེད་དགོས་ཀྱི་ཐམས་ཅད་པོ་མེད། དེ་ཡིན་ན་ནི་དེ་དེ་དེ་ད་རེས་འདི་སྐྱེད་ཀྱང་རེད་ནི་མི། དེ་སཱ་ལུའི་མྱུ་གུ་སྐྱེད་པ་ལ་དེ་དེ་དེ་ལྟོས་ནི་མ་རེད་ཟེར། དེ་དེ་ད་མྱུ་གུ་སྐྱེད་ལ་ལྟོས་མེད་ཀྱང་ནི། སཱ་ལུའི་མྱུ་གུ་མི་སྐྱེད་ག་ཟེར་འདི་དེ་ཟིག་གི་དེ་དེ་དེ་ལ་སཱ་ལུའི་མྱུ་གུ་སྐྱེད་པ་ལ་ལྟོས་ནས་དེ་འདི་ལ་ལྟོས་མེད་ཀྱི་གཏན་ཚིགས་དེ་ནི་དེ་དེ་ཞིག་ན་ཡང་ནི་དེ་ལྟོས་མེད་ཀྱི་གཏན་ཚིགས་དེ་འདིའི་ཐོག་བཀོད་ན་ཆོག་གོ་ཟེར། ད་འདི་ལྟོས་མེད་ཀྱི་གཏན་ཚིགས་ཀྱི་མྱིང་ཙམ་ཟིག་དེ་དེ་ཐོགས་འགྱོ་ཟེར་ཁྱེད་རང་དེ་ཟེར་འདྲི། ད་རེས་ཡན་ཆོད་ད་རེས་གོང་ན་ཡར་རྩོད་གི་འདུག་ཀྱི་དེ་མྱིང་ཙམ་ཡང་མ་རེད། དོན་གྱི་ཐོག་ནས་ཡང་དེ་ལྟོས་མེད་ཡིན་ན་ཅིག་ཁྱབ་མ་གི་ཟེར་ཡི་ད་ནི་དེ་ཟེར་འདྲི། ད་ནི་ད་འདི་མིང་དེ་འདྲའི་གཏན་ཚིགས་དེ་ནི་ཞིག་པ་ཙམ་ཟིག་ཡ་གི་གཏན་ཚིགས་ཀྱི་ཐ་སྙད་ཙམ་ཟིག་དེ་དེའི་ཐོག་ཞིག་འགྱོ་བོ་ནི་དེའི་ཕྱིར་ན། ད་ཟེར་དོན་གི་དེ་རེད། དེ་འདི་ན་ལྟོས་མེད་ཀྱི་གཏན་ཚིགས་དེ་ནི་དེ་ཞིག་འགྱོ་བོ་ད་ནི། འོན་ཀྱང་ལྟོས་མེད་ཡིན་ན་དེ་དེ་གི་དེ་ངེས་པ་ཡིན་པས་མི་ཁྱབ་ག་མ་ངེས་པ་ཡ་ག་ཟེར་འདྲི། ད་ནི་དོན་གི་གཏན་ཚིགས་ཀྱི་ད་རེས་དེ་ཐ་སྙད་ལྟོས་མེད་ཀྱི་ཐ་སྙད་ཙམ་ཟིག་དེ་གི་དེ་ཞིག་འགྱོ་བོ་ཟེར་ཡི་ད་ནི་དོན་གི་དེ་ལོག་འདྲི། དེས་ན་མྱུ་གུ་སྐྱེད་པ་ལ་ད་ལས་སཱ་ལུ་ཡི་མྱུ་གུ་སྐྱེད་པ་ལ་དེ་གི་དེ་ལྟོས་པ་མ་གི་ཟེར། སཱ་ལུའི་མྱུ་གུ་སྐྱེད་པ་ལ་ཅང་ལྟོས་ནི་མ་རེད། དེ་ནས་རང་གི་དེ་ད་རེས་འདི་རྒྱུ་རྐྱེན་ཐམས་ཅད་པོ་ཚོགས་ན་དེ་གི་ཆོག་འདྲི་ནི་མི་དེ་ལྟོས་ནི་མ་རེད། ད་ནི་དེ་སཱ་ལུའི་མྱུ་གུ་མི་སྐྱེད་ག་དེ་ཙམ་ཟིག་གི་དེ་སཱ་ལུའི་མྱུ་གུ་སྐྱེད་པ་ལ་ལྟོས་ནས་དེ་དེ་དེ་ལྟོས་མེད་ཀྱི་གཏན་ཚིགས་དེ་དེ་ཞིག་ཡག་གི་ད་ནི་དེ་སཱ་ལུའི་མྱུ་གུ་མི་སྐྱེད་གི། དེའི་ཕྱིར་ན་གཏན་ཚིགས་འདི་ནི་དེ་དེ་མ་གཏན་ཚིགས་འདི་ནི་དེ་ངེས་པ་མ་གི་ཟེར་འདྲི། ད་ད་རེས་འདིའི་མ་ངེས་པའི་གཏན་ཚིགས་དེ་ད་ད་རེས་འདིའི་མ་ངེས་པ་ཞེས་པའི་གཏན་ཚིགས་དེ། དེ་འདྲ་དེ་མ་ངེས་པའི་གཏན་ཚིགས་དེ་གཏན་ཚིགས་ལྟར་སྣང་རེད་ཟེར། གཏན་ཚིགས་ལྟར་སྣང་ཡིན་གྱི་ཆི་རེད་ཟེར་ནས་ན་ནི་དེ་དེ་ནས་ཀྱིས་ནི་དེ་ད་ད་རེས་འདིའི་མྱུ་གུ་སྐྱེད་པར་བྱེད། ནས་ཀྱི་རྒྱུ་ཚོགས་པའི་གནས་སྐབས་ན། སཱ་ལུའི་མྱུ་གུ་སྐྱེད་པ་ལ་ལྟོས་ནས་ནས་ཀྱི་ཐོག་ལ་ནི་དེ་གི་ལྟོས་མེད་ཀྱི་ནི་དེ་གི་ད་གཏན་ཚིགས་ཀྱི་མིང་ཐོགས་གོ། ད་ནི་མིང་ཐོགས་ན་ཡང་ནི་དེ་ཙམ་ཟིག་གི་དེ་གི་དེ་འདི་སཱ་ལུའི་མྱུ་གུ་མི་སྐྱེད་ག། དེའི་ཕྱིར་ན་ནི་དེ་གི་གཏན་ཚིགས་འདི་འདི་ལ་ཞུགས་ནི་ཙམ་མ་ངེས་པའི་གཏན་ཚིགས་ཟེར་གྱི་དེ་དེ་གི་བཀོད་ནི་ཙམ་ཟིག་གི་དེ་གི་ལྟོས་མེད་ཀྱི་གཏན་ཚིགས་དེ་གི་ཞུགས་ནི་ཙམ་ཟིག་གི་དེ་གི་དེ་ངེས་པར་དུ་ནི་དེ་གི་བསྒྲུབ་བྱ་ངེས་པ་ཡིན་པས་མི་ཁྱབ་གི། སཱ་ལུའི་ས་བོན་སྐྱེད་པ་མི་ངེས་ག་ཟེར་ཡི་ད་ནི། དེ་ཟེར་འདྲི། ད་དུང་མྱིང་ཙམ་ཟིག་ཞིག་ནས་ཟེར་འདྲི་ནི་མི་དོན་གི་ཐོག་ནས་ཀྱང་འདི་མི་ལྟོས་མི་ལྟོས་དོན་ལ་མི་ལྟོས་ཡི་ད་སྐྱོན་འདྲི། འོག་ན་དེ་ཡི་གཏན་ལ་མྱིང་ལྟ་བུ་འདྲི་ད་ནི། དེ་གཏན་ཚིགས་འདི་ནི་མ་ངེས་ལ། སཱ་ལུའི་ས་བོན་ལ་ལྟོས་ཕྱིར་ལྟོས་མེད་ཡིན་པའི་རྟགས་མ་གྲུབ་གསུངས་པས། དེ་ད་རང་མིང་ཙམ་ཟིག་ཟེར་ནས་ན་མིང་གི་ལྟོས་མེད་དེ་དེ་ཞིག་ནི་ཙམ་ཟིག་གི་ནི་དེ་གཏན་ཚིགས་འདི་འགྲུབ་ནི་མ་རེད། དོན་གི་ཐོག་ནས་ལྟོས་མེད་ཡིན་དགོས་འདྲི། དོན་གི་ཐོག་གི་ལྟོས་མེད་བྲིས་ཟིན་ན་རྟགས་གྲུབ་ནི་མ་རེད་ཟེར། ནས་ཀྱི་དེ་འདྲ་དེ་གི་ད་ཆུ་ལུད་དྲོད་གསུམ་ཐམས་ཅད་པོ་དེ་ཚོགས་ན་ཡང་ནི། དེའི་དེ་འདྲ་དེ་གི་ད་སཱ་ལུའི་མྱུ་གུ་དེ་མི་སྐྱེད་ཆེད་པོ་ཆི་བ་རོགས་ཟེར་ན། ད་རུང་སཱ་ལུའི་མྱུ་གུ་ལ་ལྟོས། སཱ་ལུའི་ས་བོན་ལ་ལྟོས་ནི། འབྲས་སཱ་ལུའི་ས་བོན་ལ་ལྟོས་ནི་རེད། འབྲས་སཱ་ལུའི་མྱུ་གུ་དེ་དེ་གི་རྣམ་པ་ཀུན་ཏུ་འབྲས་སཱ་ལུའི་ས་བོན་དེ་ལ་ལྟོས་ཡོད་ནི་རེད་ནི། དེ་གི་ལྟོས་ཡོད་ནི་རེད། དེ་ཡིན་ན་ནས་ཀྱི་མྱུ་གུ་གི་ཐོག་ན་དེ་གི་ད་འབྲས་སཱ་ལུའི་དེ་གི་དེ་སཱ་ལུ་སྐྱེད་པར་བྱེད་པའི་ས་བོན་དེ་ཡོད་ནི་མ་རེད་ནི། དེའི་ཕྱིར་ན་དེ་གི་ལྟོས་མེད་ཡིན་པའི་རྟགས་མ་གྲུབ་ཟེར། རང་དེ་གི་ཚིག་འཕྲི་ཡིས་ཁྱེད་རང་ལྟོས་མེད་ཀྱི་མྱིང་ཟིག་དེ་ཐོག་དེ་གི་ཐོག་འཇོག་ལོ་ཙམ་ཟིག་ཡིན་ནི་ཟིག་གི་ནི་དེ་གི་ད་རེད། དེ་ཙམ་ཟིག་གི་ནི་དེ་གི་དེ་བསྒྲུབ་བྱ་འགྲུབ་གི་ཟེར་བ་ནི་མ་རེད། དོན་གི་ལྟོས་མེད་ཅིག་དེ་ཡིན་དགོས་རེད། དོན་གི་ཐོག་ནས་ལྟོས་མེད་ཀྱི་རྟགས་ཞིག་ན་དེ་ངེས་པར་དུ་ནི་དེ་གི་དེ་ངེས་པ་ཅན་ཟིག་དེ་བསྒྲུབ་བྱ་དེ་ངེས་པར་འགྲུབ་གི་ཟེར་འདྲི། དེ་དེ་ན་དོན་གི་ཐོག་ནས་འདི་ན། གཏན་ཚིགས་དེ་ནི་དེ་གི་དེ་འདིའི་ཐོག་འདི་འགྲུབ་ཐུབ་ནི་མ་རེད། སཱ་ལུའི་མྱུ་གུ་སྐྱེད་པར་བྱེད་པ་ལ་སཱ་ལུའི་ས་བོན་དེ་ནི་དེ་གི་དེ་འགྲུབ། སཱ་ལུའི་ས་བོན་དེ་ལ་ལྟོས་ཡོད་ནི་རེད་ནི། དེ་དེའི་ཕྱིར་ན་ནི་དེ་གི་དེ་ལྟོས་མེད་ཡིན་པའི་གཏན་ཚིགས་དེ་དེ་གི་མི་འགྲུབ་གི་གསུངས་རེད། ལྟོས་མེད་ཡིན་པའི་རྟགས་མ་གྲུབ། འཇུག་པ་རྒྱུ་ལ་ལྟོས་ཤེ་ན་ཟེར། ད་བྱས་ཡོད་སྐད་ཅིག་འཇིག་པ་མིན། བྱས་པའམ་ཡོད་པ་དེ་གཉིས་ཀ་གང་བཀོད་ན་ཡང་ནི་དེ་གི་སྐད་ཅིག་སྐད་ཅིག་གིས་འཇིག་པ་མིན། འཇུག་པ་རྒྱུ་ལ་ལྟོས་ཤེ་ན། ད་རེས་གོང་ལ་བཤད་པ་བཞིན་དུ་སཱ་ལུའི་མྱུ་གུ། ད་རེས་སཱ་ལུའི་མྱུ་གུ་ལ་ལྟོས་པ་བཞིན་དུ་དེ་གི་དེ་འདི་ཡང་ནི་རྒྱུ་ལ་ལྟོས་ཤེ་ན་ཟེར། མྱུ་གུ་རང་རང་རྒྱུ་ལ་ལྟོས། དངོས་འཇིག་རྒྱུ་གཞན་ལ་མི་ལྟོས་ཟེར་ནས། ད་མྱུ་གུ་འདྲ་ཟིག་དེ་གཉིས་འདྲ་ནི་མ་རེད། དེ་གི་དེ་བྱས་པ་དང་ནི་དེ་འདི་གཉིས་མི་མཚུངས་གི་ཟེར། དེ་གི་དེ་དཔེ་མི་གྲུབ་གི་ཟེར། ཆི་རེད་ཟེར་ན་མྱུ་གུ་ཡིན་ན་རང་རང་སོ་སོ་དེ་གི་དེ་དངོས་པོ་གང་དང་གང་ཡིན་ན་རང་རང་སོ་སོའི་རྒྱུ་རྐྱེན་འདི་གིས་རང་རང་སོ་སོ་སྐྱེད་ནི་རེད། དེ་དངོས་པོ་རང་གི་དེ་གི་དེ་ཆོས་ཉིད་རེད། དེ་སྐྱེད་ནི་རེད། དེ་ཕྱིར་ན་སཱ་ལུའི་ས་བོན་དེ་གི་དེ་འདི་སཱ་ལུའི་མྱུ་གུ་སཱ་ལུའི་ས་བོན་ལ་ལྟོས་ནི་རེད། ནས་ཀྱི་མྱུ་གུ་ནི་དེ་གི་དེ་ནས་ཀྱི་དེ་གི་ས་བོན་ལ་ལྟོས་ནི་རེད། དེ་དེ་ལྟར་དུ་ལྟོས་ནི་རེད། དངོས་པོ་རང་གི་ཆོས་ཉིད་རེད་གསུངས་རེད། དངོས་པོ་འཇིག་པ་རྒྱུ་གཞན་ལ་དེ་གི་དེ་ལྟོས་ནི་མ་རེད་གསུངས། དངོས་པོ་འཇིག་པ་དེ་གི་དེ་ད་རེས་གོང་ན་བཤད་པ་ལྟར་དུ་རེད། དེ་གི་དེ་ལྟོས་ཁ་ཉན་ནི་མ་རེད། ལྟོས་དགོས་ནི་ཡང་མ་རེད། གལ་ཏེ་དེ་གི་ལྟོས་དགོས་ཀྱི་ཟིག་དེ་ན་ནི་དེ་ལ།